ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེང་སང་ཚོ་ཕྱི་ལོ་2025ལོའི་ཕྱི་ཟླ་3པའི་ཡང་ཚེས་21ཉིན་དེ་འདྲ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་836དེ་གཅིག་ཟེར་ནས། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་སྐོར་ལ་ཡང་དེང་དུས་ད་ཐུང་ཐུང་ཅིག་བཤད་ནས། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་མཐའ་མ་དེ་གི་ནང་ལོགས་ཡང་ང་ཚོ་ག་ས་དེ་ད་སྤྱིར་བཏང་ཡང་དེ་འདྲའི་ཆབ་སྲིད་ཀྱི་འཕོ་འགྱུར་གལ་ཆེ་བོ་གཞན་པ་གཉིས་སྐོར་ལ་ཨ་ནི་ཡང་དེང་དུས་ད་ཐུང་ཐུང་ཅིག་བཤད་ནས། ད་འཕོ་འགྱུར་དང་པོ་དེ་ད་དེ་ད་ལྟ་གི་དུས་ཚོད་ལ་ད་ཐའེ་ཝན་གྱི་ངོས་ནས་ད་མ་འོངས་པ་དེར་ད་ཅིག་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་དེར་ད་ཅིག་བཙན་འཛུལ་བྱས་སོང་ར། ཡང་མ་གང་ལྟར་བས་ད་ཅིག་ཐའེ་ཝན་ཟ་ག་ཡོང་སྐབས་སུ་དེའི་སྐབས་སུ་ད་ཐའེ་ཝན་གྱི་ངོས་ནས་རྒྱ་ནག་ལ་ཕར་ད་ཅིག་རྒོལ་ལན་ག་འདྲ་སྤྲད་ཡིན། ཡང་མ་ཕར་ད་གང་ལྟར་རྒྱ་ནག་ལ་ཨ་ནི་ཁ་གཏད་ག་འདྲ་བྱས་ཡིན་ལབ་མཁན་དེ་སྐོར་ལ་ད་ད་ལྟའི་ཆར་ཐའེ་ཝན་གྱི་ངོས་ནས་ཨ་ནི་སྔོན་མ་དང་མ་འདྲ་བའི་དེ་རིང་གང་ལྟར་བས་ད་ཅིག་འཆར་གཞི་གསར་བ་ཞིག་བཏིང་གི་ཡོད་པ། ཡང་མ་གང་ལྟར་བས་ད་ཅིག་གྲ་སྒྲིག་གསར་བ་ཞིག་བྱེད་ཀྱི་ཡོད། དེ་རིང་གང་ལྟར་བས་གནས་ཚུལ་ཞིག་དེང་དུ་ར་འོ་དེ་འདྲ་སོང་ཙང་ཨ་ནི་ད་དེང་དེ་ལྟར་བརྙན་ཐུང་གི་གནད་དོན་གཉིས་པ་གསུམ་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་རིང་ཐུང་ཐུང་ཅིག་བཤད་ན། ཨ་ནི་དམིགས་སུ་བཀར་ཅིག་ང་ཚོ་ག་ཟེར་དེ་ད་ཐའེ་ཝན་དང་ཨ་ནི་རྒྱ་ནག་ཨ་རི་ཁོ་ཚོ་གསུམ་གྱི་དེ་རིང་ད་གང་ལྟར་ཅིག་རྙོག་དྲ་གི་བཟོ་འདྲ་ཡང་མ་ནི་ད་ག་ད་མ་འོངས་པ་ཨ་ནི་ཐའེ་ཝན་གྱི་དེར་ད་ཅིག་ད་དཀའ་རྙོག་ཅིག་ལ་བརྟེན་བྱས་ད་ཨ་རི་དང་ཨ་ནི་རྒྱ་ནག་གཉིས་བར་ལ་དེར་ད་ཅིག་དམག་ཤོར་ཡ་ཉེན་ཁ་ཞེ་པོ་ཞིག་གང་ལྟར་ཅིག་ཡོང་གི་རེད་བ། འོ་དེ་འདྲ་གི་ད་གང་ལྟར་གནས་སྟངས་དེ་ལ་གཞིགས་བྱས་ད་ད་ལྟ་ཚེ་ལ་ཐའེ་ཝན་ཙམ་མ་ཡིན་པ་ཨ་ནི་ཨ་རི་དང་རྒྱ་མི་ཁོ་གཉིས་ངོས་ནས་ད་གང་ལྟར་བས་ད་ཅིག་དམག་ཅིག་རྒྱག་ཡ་དེ་འདྲ་གང་ལྟར་བས་ད་ཅིག་འཆར་གཞི་བཏིང་གི་ཡོད་བ། ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་གྲ་སྒྲིག་བྱེད་བ། འོ་དེ་འདྲ་གི་ད་གང་ལྟར་གྲ་སྒྲིག་བྱས་ད་ཅིག་གནས་སྟངས་ཅིག་བསྟན་ད་གང་ལྟར་ཨ་རི་གི་དམག་རྒྱག་གི་གྲ་སྒྲིག་བྱས་ཚུལ་སྒང་ལ་ཨ་ནི་ཨ་རི་གི་ཚོང་པ་ཆེན་མོ་ཨི་ལོན་མཱ་སི་ཀིས་ཨ་ནི་ཐེ་བྱུས་བྱེད་ཀྱི་ཡོད་ཡང་དེ་འདྲ་གང་ལྟར་བས་ད་ཅིག་གནས་ཚུལ་ཚ་ཁ་ཁྱད་མཚར་བོ་བཟོ་འདྲ་ཡང་མ་གནས་ཚུལ་ཛ་དྲག་པོ་བཟོ་འདྲ་ད་ད་ཁ་སང་ཚེས་20གི་ཉིན་ཚོ་གང་ལྟར་ད་ཅིག་ཐེངས་ལོག་དེ་འདྲ་སོང་ཙང་ཨ་ནི་ད་དེང་དེ་ད་ཐའེ་ཝན་གྱི་དེར་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རི་གི་ཚོང་པ་ཨི་ལོན་མཱ་སི་ཀི་སྐོར་ལ་ཡང་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་དགོས་ད་དེ་ད་ཁ་སང་ཚེས་20གི་ཉིན་ཚོ་ལ་ད་ཏར་ཀི་གི་ནང་ལ་ད་ཏར་ཀི་ལ་འགྲིག་མ་སོང་། ད་དེང་སང་ཏར་ཀི་གི་མིང་གསར་བ་ཆགས་ཁ་སང་དེ་ཏུར་ཀི་ལོ་ད་གང་ལྟར་ཏུར་ཀི་གི་ནང་ལ་ད་ཏུར་ཀི་གི་སྲིད་འཛིན་ཨེར་ཏུ་གན་གྱི་ངོས་ནས་ཨ་ནི་ཁོ་རང་ལ་གང་ལྟར་བས་ད་ཅིག་ཆབ་སྲིད་ཀྱི་ཐོག་ནས་ཁ་གཏད་བཅག་མཁན་ཡང་མ་ད་གང་ལྟར་མ་འོངས་པ་དེར་ད་ཅིག་སྲིད་འཛིན་འོས་མིའི་ཐོག་ནས་ཁ་གཏད་ཤུགས་ཆེ་བཅག་ཐུབ་མཁན་དེ་འདྲའི་མི་ཅིག་འཛིན་བཟུང་བྱས་ཡོད་དེ་གང་ལྟར་བས་གནས་ཚུལ་ཞིག་ཐེངས་འདུག་ལ། དེ་འདྲ་སོང་ཙང་ཨ་ནི་ད་དེང་ད་ལྟ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེར་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ལྟའི་ཆ་ལ་སྤེལ་སྟངས་ཚོ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིས་གནས་ཚུལ་གསར་བ་བཟོ་འདྲ་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་ལབ་ད་ཏི་ད་ཁ་སང་ཚེས་20གི་ཉིན་ཚོ་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ཨ་ནི་ཡུཀ་རེན་གྱི་ས་ཁུལ་ག་ལ་གང་འཚམ་ཞིག་ནང་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེར་བཏང་ཡོད་དེ་འདྲའི་ག་ད་པའི་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐེངས་འདི་འདུག་ད་དེ་ཡང་དཔེར་ན་ཁ་སང་ཚེས་20གི་ཉིན་ཚོ་ད་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ཡུཀ་རེན་གྱི་གྲོང་ཁྱེར་ཨོ་ཏི་ས་གི་ནང་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་བ། ཨ་ནི་དེ་གི་གཏོར་སྐྱོན་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་ག་ལ་གང་འཚམ་ག་ལ་བས་ད་ཅིག་རྨས་སྐྱོན་དེར་བཏང་ཡོད་བ། ཨ་ནི་མི་མང་ལ་རྨས་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་གྲོང་ཁྱེར་ཨོ་ཏི་ས་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ཐོག་བརྩེགས་ཁང་ཆེན་ག་ལ་གང་འཚམ་ཅིག་ལ་ཨ་ནི་ཡང་གཏོར་སྐྱོན་དེར་བཏང་ཡོད་དེ་འདྲའི་ག་ད་པའི་གནས་ཚུལ་འདྲ་བོ་ཅིག་ག་ད་ཅིག་ཐེངས་འདི་འདུག་ཨ་ནི་དེ་གི་མཉམ་དུ་ད་གྲོང་ཁྱེར་ཨོ་རི་ས་ཙམ་མ་ཡིན་པ་ད་སྤྱིར་བཏང་དེར་ད་ཅིག་ཡུཀ་རེན་གྱི་གྲོང་ཁྱེར་གཞན་མ་བཟོ་འདྲ་ཡང་མ་གང་ད་ཅིག་ས་ཁུལ་གཞན་མ་དེ་ཚོ་ད་གང་ད་ར་ཤི་ཡའི་ངོས་ནས་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེར་བཏང་ཡོད་བཟོ་འདྲ་ཡང་མ་གང་ད་བས་ད་ཅིག་བཏང་ཡའི་ཐབས་ཤེས་དེར་བྱས་ཡོད་དེ་འདྲའི་གང་ད་པའི་གནས་ཚུལ་འདྲ་བོ་ཅིག་ཐེངས་དེ། ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ཚེས་ད་19དང་20ནང་ལ་ད་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཡུཀ་རེན་གྱི་ངོས་ནས་ཁ་སང་ད་དེ་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ར་ཤི་ཡའི་ས་ཁུལ་འདྲ་མི་འདྲ་ནང་ལ་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་ཐབས་ཤེས་བྱས་པ། ཨ་ནི་ཐབས་ཤེས་བྱས་ཙམ་མ་ཡིན་པ་ད་གང་ལྟར་ས་ཁུལ་ཁ་ཤས་ནང་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེ་འདྲ་བཏང་ཡོད་ཡང་དེ་འདྲའི་གང་ལྟར་བའི་གནས་ཚུལ་དེ་འདྲ་གང་ལྟར་ཅིག་ཐོན་ཡོད། ད་དེ་སྤྱིར་བཏང་ད་མདང་དགོང་གི་བརྙན་ཐུང་ནང་ལ་ལན་པ་པའི་ཁ་གསལ་དེ་ད་ཁ་སང་ཚེས་20གི་ཉིན་ཚོ་ལ་ད་ར་ཤི་ཡའི་ས་ཁུལ་ཨང་གལ་ལབ་མཁན་དེ་ནང་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡའི་མཁའ་དམག་ཅིག་ལ་ཨ་ནི་ཡུཀ་རེན་ངོས་ནས་གཏོར་སྐྱོན་ག་ལ་གང་འཚམ་བས་ད་ཅིག་ཤུགས་ཆེ་བོ་ཞིག་བཏང་ཡོད་པ། ཨ་ནི་ཤུགས་ཆེ་བོ་བཏང་ཡོད་པ་ད་གང་ལྟར་དེ་དང་ད་ གཏོར་སྐྱོན་བཏང་ས་དེ་ནི་ཞེ་པོ་ཞིག་བྱས་ཏེ་དུ་བ་གནམ་སྒང་ལ་འཐེན་བསྡད་སོང་། ཨ་ནི་ཞེ་པོ་ཞིག་གང་ལྟར་ཅིག་མེ་སོར་གང་ལྟར་ཅིག་གནམ་སྒང་ལ་འབར་བསྡད་ཡོད། གང་ལྟར་ཅིག་པར་ཚ་རང་གི་འདུག་གང་ལྟར་ཅིག་ལ་རེད་བ། འོ་དེ་ན་ད་གང་ལྟར་ཁ་སང་ཚེས་20་ནང་ལ་ཨ་ནི་ཡུཀ་རེན་གྱི་ནི་དེ་འདྲའི་གང་ལྟར་པའི་གཏོར་སྐྱོན་བཏང་། ཨ་ནི་དེ་འདྲའི་མཁའ་དམག་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་དཔེར་ན་ད་ཕལ་ཆེར་ཁ་སང་ཚེས་19་དང་20་ནང་ལ་ད་ཡུཀ་རེན་གྱི་ངོས་ནས་ད་ར་ཤི་ཡའི་ས་ཁུལ་ཁར་སི་ཀི་ནང་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡའི་ཁ་ས་ད་ང་ཚོ་གེ་སི་སྟངས་འཛིན་བྱེད་མཁན་དེར་ད་ཅིག་སྟངས་འཛིན་བྱེད་སའི་ཁ་ས་ད་ལྟེ་གནས་ཀྱི་ཟུར་ཡང་མ་དེ་རིང་ཁ་ས་ད་ཅིག་ས་ཆ་གལ་ཆེ་བ་འོ་དེ་ཚོ་ལ་ད་ཅིག་ཡུཀ་རེན་གྱི་གཏོར་སྐྱོན་དེར་བཏང་ཡོད་གང་ལྟར་པའི་གནས་ཚུལ་ཐོན་སོང་། ཡང་མེད་ན་ར་ཤི་ཡའི་ངོས་ནས་ཚུར་ད་ཡུཀ་རེན་ལ་དེ་འདྲའི་གང་ལྟར་པའི་ད་ཅིག་སྐྱེ་འཆི་ཟེར་སྐྱེ་འཆི་ལ་དོ་དོ་གང་ལྟར་ད་ཅིག་པའི་དེ་ད་ར་ཤི་ཡའི་ས་ཁུལ་ཁར་སི་ཀི་ནང་ལ་ཡོད་རྒྱུ་དེར་ད་ཅིག་གེ་སི་གི་ལྟེ་གནས་ཡང་མ་གང་ལྟར་གེ་སི་གི་ས་ཆ་ལ་གཏོར་སྐྱོན་བཏང་དེ་པའི་ད་ཅིག་ཁ་ས་དེ་དྲག་ཆས་ཚོགས་པ་གི་བྱེད་སྟངས་དེ་རེད་ལན་དེ་འདྲའི་གང་ལྟར་པའི་སྐྱེ་འཆི་ཟེར་བ་ཅིག་གང་ལྟར་ཅིག་ཇི་ལྟར་དེ་ཡང་ཅིག་བཏང་ད་ལྟ་ཁ་ས་དེ་ར་ཤི་ཡའི་ས་ཁུལ་ཁར་སི་ནང་ད་གཏོར་སྐྱོན་བཏང་ཡོད་དེ་འདྲའི་གང་ལྟར་ཁས་ལེན་ཡུཀ་རེན་གྱི་ནང་ད་གལ་བྱེད་ཀྱི་ཡོད་མ་རེད། དེ་ན་གང་ལྟར་ཅིག་ར་ཤི་ཡའི་སྐྱེ་འཆི་བྱས་སོང་ཡང་མ་གང་ལྟར་ཅིག་བཏང་གནས་ཚུལ་ལྟ་ཡི་སྐབས་སུ་གང་ལྟར་ཅིག་ཡུཀ་རེན་གང་ལྟར་བས་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་མེད་བ་ན་གང་ལྟར་བས་ད་ཅིག་དཀའ་ངལ་ཅིག་སྤྲད་པ་དེ་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ད་ག་ཚོད་ཡང་དེ་ལྟ་དེ་ར་ཤི་ཡ་དང་ཡུཀ་རེན་གཉིས་ད་ཅིག་ཕན་ཚུན་གཉིས་བར་ལ་གཏོར་སྐྱོན་བཏང་སོང་ར། ཡང་མ་གང་ལྟར་ཕན་ཚུན་གཉིས་བར་དེར་ད་ཅིག་ཁས་ལེན་ལོག་པའི་གང་ལྟར་ཅིག་བྱེད་སྟངས་ཅིག་ར། འོ་ད་དེ་ཏིག་ཡང་ཅིག་ཤུགས་ཆེ་རུ་འགྲོ་སོང་ར། ཡང་མ་ཏིག་གང་ལྟར་ཅིག་ཞེད་སྣང་ཚ་རུ་འགྲོ་གི་ཡོད། དེ་རེད་གང་ལྟར་བས་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་འོ་ད་དེ་འདྲའི་གང་ལྟར་བས་ད་ཅིག་གནས་སྟངས་སུ་ལྟ་ཡི་སྐབས་སུ་ཡང་དེ་ཏིག་ད་ཅིག་ཁ་ལོ་ཁྱད་མཚར་བོ་ཟེར་ར། ཡང་མ་ཏིག་ད་ཅིག་དམིགས་བསལ་བ་རུ་ཆགས་ཡོད་དོ། ད་དེ་དམིགས་བསལ་རུ་ཁ་ཆ་ཆ་ད་དེ་ད་ཁ་སང་ཐོ་བ་རང་ཁ་ཟེར་དེ་སྤྱི་ཟླ་3་པའི་ཚེས་18་ཀྱི་ཉིན་སོགས་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཉིས་བར་ལ་དེ་རེད་ད་ཅིག་ཁ་པར་གྱི་ཁ་པར་བཏང་རྗེས་དེ་རེད། ད་ར་ཤི་ཡ་ཡུཀ་རེན་དམག་ལ་གྲོས་བསྡུར་བྱས་རུ་བ། ཨ་ནི་དེ་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ཁོ་གཉིས་གཉིས་ཀ་ངོས་ནས་ག་ད་བས་ད་ཅིག་མོས་མཐུན་གྱི་བཟོ་འདྲ་ཡང་མ་ག་ནས་ཁས་ལེན་གྱི་ག་ཚོད་ད་དེ་ད་དཔེར་ན་ཁ་ཟེར་དེ་ད་ཉི་མ་30་གི་རིང་ལ་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་གྱི་ཆུ་མཛོད་གློག་ཁང་ཨ་ནི་དེ་ཙམ་མ་ཡིན་ད་ཅིག་ལྟེ་གནས་གལ་ཆེ་ལ་ཨ་ནི་གཏོར་སྐྱོན་བཏང་མིན་པའི་དེ་འདྲའི་ཁས་ལེན་པུ་ཏིན་ཁོ་རང་ངོས་ནས་བྱས་རུ་བ། རུ་བ། ཨ་ནི་ད་པུ་ཏིན་དེ་འདྲའི་ཁས་ལེན་བྱས་པ་ནང་ད་ཨ་ནི་ཚུར་ཚུར་དེ་ལ་ཡུཀ་རེན་ངོས་ནས་ད་དེ་གང་ལྟར་ཁས་ལེན་བྱེད་རྒྱུ་རུ་བ། གལ་སྲིད་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་གྱི་ཆུ་མཛོད་དང་གློག་ཁང་ལ་གཏོར་སྐྱོན་བཏང་གི་མེད་པ་སོགས་ཡང་གང་ལྟར་བཏང་མིན་པ་ཁས་ལེན་བྱས་པ་ན་དེ་ནང་ད་གི་ཡུཀ་རེན་ངོས་ནས་དེ་རུ་ད་ཅིག་ར་ཤི་ཡའི་ས་ཁུལ་ནང་ལ་ཡོད་རྒྱུ་དེ་རུ་ད་ཅིག་དཔེར་ན་ད་ཅིག་ཆུ་མཛོད་གློག་ཁང་དེ་ཙམ་མ་ཡིན་པ་ད་སྣུམ་ཁང་གལ་ཆེ་ལ་གཏོར་སྐྱོན་བཏང་ན་འགྲིག་གི་མ་རུ་བ། གང་ལྟར་གཅིག་གིས་ཁས་ལེན་བྱས་པ་ན་ཨ་ནི་གཞན་མ་དེ་གང་ལྟར་ཁས་ལེན་བྱེད་དགོས་དེ་འདྲ་གང་ལྟར་བས་ཁོ་གནས་སྟངས་དེ་རང་བཞིན་འདྲ་བོ་ཅིག་ཡོང་གི་རུ་བ། འོ་དེ་འདྲ་ད་རྡོག་རྡོག་གང་ལྟར་ཁ་སང་ད་དེ་རེད། ཕྱོགས་ཚང་མ་གང་ལྟར་ཁས་ལེན་བཟོ་འདྲ་ཅིག་བྱས་རེད། དེ་ད་གང་ལྟར་ཁས་ལེན་བྱས་ཚར་རེད་རྗེས་ཀྱི་གནས་སྟངས་དེ་ཨིན་ཇི་སྐད་ནང་མ་སོང་ན་རྦད་ཨོ་པོ་ཛིཊ་སླེབས་ཀྱི་འདུག་རྦད་ལྡོག་ཕྱོགས་ཆགས་ཡོང་གི་འདུག་བ། རེད་བ། དཔེར་ན་ཁ་ཟེར་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ཁས་ལེན་བྱས་ཚར་རེད་རྗེས་ཀྱི་ཕལ་ཆེར་ཆུ་ཚོད་ཁ་ཤས་རྗེས་ལ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་གཏོར་སྐྱོན་བཏང་ཚང་མ་འགོ་བཙུགས་ཚར་འདུག་བ། འགོ་བཙུགས་པའི་ཙམ་མ་ཡིན་པར་ཁ་ཤས་དེ་རྦད་དེ་ཆུ་མཛོད་དང་གློག་ཁང་ལ་འདིར་ནས་གཏོར་སྐྱོན་དེར་བཏང་བའི་དེར་གནས་ཚུལ་ཐོན་གྱི་འདུག་བ། རེད་བ། དེ་གི་མཉམ་དུ་ར་ཤི་ཡས་གཏོར་སྐྱོན་བཏང་ན་ད་ཡུཀ་རེན་ངོས་ནས་ཕར་ད་ཅིག་རྦད་དེ་ར་ཤི་ཡའི་སྣུམ་ཁང་དང་དེ་གེ་སི་སོགས་ལ་གཏོར་སྐྱོན་ག་ལ་ག་ཚོད་ཤུགས་ཆེ་བཏང་འདུག་བ། རེད་བ། འོ་དེ་ཚོ་ལ་ལྟ་བའི་སྐབས་སུ་རྡོག་རྡོག་གང་ལྟར་ཕྱོགས་གཞན་མ་ལྟ་བ་ན་ད་ལྟ་ཟེར་ལ། ད་སྤྱིར་བཏང་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཆེད་དུ་གྲོས་བསྡུར་མང་པོ་བྱེད་ཀྱི་ཡོད་རེད། དེ་ནས་ད་ག་ད་གྲོས་བསྡུར་བྱས་པ་ན་ད་གི་དཀའ་ངལ་དེ་སེལ་ཏོག་ཙམ་ཁག་པོ་ཆགས་འདུག་བ། ཕྱོགས་གཉིས་ཆ་གི་འདོད་པ་མེད་ག་ད་རྣམ་འགྱུར་དེ་ཤུགས་ཆེ་བོ་བསྟན་གྱི་འདུག་བ། ད་དེ་ཡང་དཔེར་ན་ཁ་སང་པུ་ཏིན་དང་ཁྲོམ་གྱི་དེར་ད་ཅིག་གྲོས་བསྡུར་བྱས། ཨ་ནི་དེ་གི་གྲོས་བསྡུར་ནང་ཅིག་ཁས་ལེན་བྱུང་འགྲོ་དེ་ད་ལྟའི་ཆར་ཕྱོགས་གཉིས་ཀྱི་གོ་སྐབས་འདྲ་སེམས་བསྡད་འདུག་བ། ད་གཏོར་གྱི་མེད་ལ་དེ་ཁས་ལེན་བྱས། དེ་གི་ཡང་ཁས་ལེན་བྱས་པ་ནང་ལྟར་གྱི་དེ་ལག་ལེན་མ་དེ་ལ་གཏོར་བའི་གཏོར་ཡས་བཏང་གཏོར་སྐྱོན་བཏང་དེ་འགོ་བཙུགས་སྐབས་སུ་རྡོག་རྡོག་གང་ལྟར་གོ་སྐབས་ཤིག་ཟིན་གྱི་ཡོད། དེ་རིང་གང་ལྟར་བས་ད་གནས་སྟངས་འདྲ་བོ་ཆགས་པ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟ་ཚེ་ལ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་མཇུག་སྒྲིལ་ཏེ་གང་ལྟར་ཁག་པོ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་ཐེངས་འདི་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་འདི་ད་ལྟ་ཁ་སང་ཚེས་20་གི་ཉིན་སོགས་ལ་ད་ལྟ་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཌི་མི་ཊི་རི་པེ་སི་ཀོབ་ངོས་ནས་གསལ་བསྒྲགས་བཟོ་འདྲ་གལ་ཆེ་བོ་ཞིག་ག་རེ། ད་འདི་ད་ལན་དེ་འདྲ་ཡོང་བཞིན་པའི་གཟའ་ཟླ་བ་གི་ཉིན་དེ་ལ་ད་ར་ཤི་ཡའི་སྐུ་ཚབ་དང་ཨ་རིའི་སྐུ་ཚབ་དེ་སའུ་ཏི་ཨ་རེ་བྷི་ཡ་ནང་ད་ཅིག་ཡང་འགོ་ནས་ཐུག་གི་རེད། ཐུག་གི་ཙམ་མ་མི་ད་གང་དེ་གི་ཐུག་གི་ནང་ལ་ད་ཨ་རིའི་སྐུ་ཚབ་དང་ར་ཤི་ཡའི་སྐུ་ཚབ་གཉིས་ངོས་ནས་ད་གང་ད་འདི་ག་རེ་ཟ། ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་དེར་ད་ཅིག་མཚོ་ནག་པོ་གི་དཀའ་ངལ་ཅིག་ཡོད་པ། ད་དཔེར་ན་མཚོ་ནག་པོའི་དཀའ་ངལ་ལས་ཀྱི་རྡོག་རྡོག་དེ་ནི་ད་ཅིག་གྲུ་གཟིངས་འགྲོ་ཆོག་མ་ཆོག་ཡང་མིན་ན་ཡུཀ་རེན་གྱི་འབྲུ་རིགས་དེ་དབོར་ཆོག་མ་ཆོག་དེ་འདྲའི་གང་ལྟར་བས་ད་ཅིག་དཀའ་ངལ་ཅིག་ཡོད་པ། འོ་དེའི་དཀའ་ངལ་དེ་སྐོར་ལ་ནི་ཁོང་ཚོ་བས་གྲོས་བསྡུར་བྱས། ཨ་ནི་དེའི་དཀའ་ངལ་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟའི་ཆར་ད་ར་ཤི་ཡ་ཡུཀ་རེན་ཨ་རི་ཁོང་ཚོ་ཚང་མས་གང་ལྟར་བས་ད་ཅིག་ཤུགས་རྒྱག་ས་དེ་གང་ལྟར་ད་ཅིག་ དམག་དེ་མཇུག་སྒྲིལ་སོང་ཨ་ནི་དམག་དེ་མཇུག་སྒྲིལ་ག་ནང་དུ་བས་ད་ཅིག་གྲོས་བསྡུར་ཅིག་ག་ད་བྱས་ཐབས་ཤེས་མང་པོ་བྱེད་རོགས། འོ་ད་དེ་གི་གྲོས་བསྡུར་ཚོ་ནང་ལ་ག་དེའི་གྲོས་བསྡུར་ཚོ་ལ་ཅིག་ལེགས་གྲུབ་ཡོང་ཡ་སོང་ཨ་མ་དེ་གི་གྲོས་བསྡུར་ཚོ་ག་འདྲ་བྱེད་དགོས་འདུག་ལབ་ནི་ག་ལ་ག་ད་བས་ད་ཅིག་ཨ་རི་སྐུ་ཚབ་དང་ཨ་ནི་ར་ཤི་ཡའི་སྐུ་ཚབ་གཉིས་གྲོས་བསྡུར་བྱེད་ཀྱི་རེད་ལབ་ཨ་ནི་དེ་འདྲ་ག་འདུག་ཁོ་རང་བས་ད་གསལ་བསྒྲགས་སོགས་ཅིག་ག་ད་ཅིག་ཨ་ཅིག་ད་དེ་ཡང་ཅིག་ད་ཁ་སང་ཟླ་ངོ་ཐོག་ལ་ད་ཨ་རི་ངོས་ནས་དེ་འདྲ་གསལ་བསྒྲགས་ད་བྱས་སོང་ད། སའུ་ཏི་ནང་ལ་ཨ་ནི་ཨ་རི་སྐུ་ཚབ་དང་ར་ཤི་ཡའི་སྐུ་ཚབ་ཐུག་ཡོད་གསལ་བསྒྲགས་བྱས་རོགས། འོ་དེ་བྱས་པ་ནང་ལྟར་གྱི་ཨ་ནི་ད་ལྟ་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་པེ་སི་ཀོབ་ཀྱིས་ནས་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་ཨ་ནི་ད་དེ་གི་མཉམ་དུ་ད་ད་ལན་ད་ལྟ་སའུ་ཏི་གི་ནང་ལ་ཨ་ནི་ཨ་རི་སྐུ་ཚབ་དང་ར་ཤི་ཡའི་སྐུ་ཚབ་ཅིག་ཐུག་ཡོད་རེད་བ། འོ་དེ་གི་མཉམ་དུ་ད་ད་ལན་ད་ལྟ་ཡུཀ་རེན་སྐུ་ཚབ་ཡང་ད་ཅིག་སའུ་ཏི་ནང་ལ་སླེབས་ཡོད། དེ་ནས་ཡང་བས་གནས་ཚུལ་དེ་ཡོད། ད་དེ་གནས་ཚུལ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་ད་ལྟ་ཁ་སང་ཚེས་29ཉིན་ཚོ་ལ་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་ཟེར་ན་དེ་ད་ཕལ་ཆེར་གཟའ་ཟླ་བ་ད་ལན་ད་ལྟ་ཡོང་བཞིན་པའི་གཟའ་ཟླ་བ་གི་ཉིན་དེ་ལ་ཨ་རི་དང་ར་ཤི་ཡའི་སྐུ་ཚབ་སའུ་ཏི་ནང་ལ་ཐུག་རེད་བ། འོ་དེ་ཐུག་གི་ཉིན་ཐག་ལ་ཨ་ནི་ཡུཀ་རེན་སྐུ་ཚབ་ཚོགས་པ་ཅིག་དང་སྐུ་ཚབ་ཚོགས་པ་ཅིག་ཡང་ད་སའུ་ཏི་ནང་ལ་འགྲོ་ཡ་རེད་ལབ་རེད། ད་ཡིན་ན་དེ་སྐུ་ཚབ་ཚོགས་པ་བཏང་ཡ་དེ་ཡང་ག་ཚད་དེ་ཨ་རི་ཡུཀ་རེན་ཨ་ནི་ར་ཤི་ཡ་ཁོ་ཚོ་གསུམ་འཛོམས་ནས་གྲོས་བསྡུར་བྱས་ཏེ་གལ་མ་ཡིན་པ་དེ་ལས་ལྡོག་ད་རྡོག་རྡོག་བྱས་ན་གང་ལྟར་ཨ་རི་སྐུ་ཚབ་དང་ད་རྡོག་རྡོག་ཨ་རི་སྐུ་ཚབ་དང་ར་ཤི་ཡ་སྐུ་ཚབ་ཐུག་ཚར་རེད་རྗེས་ལ་ཨ་རི་སྐུ་ཚབ་དང་ཡུཀ་རེན་སྐུ་ཚབ་ཅིག་ཐུག་པའི་དེ་འདྲའི་གང་ལྟར་ད་ཅིག་དམིགས་ཡུལ་ཅིག་ལ་བརྟེན་རྗེས་ཨ་ནི་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་གནས་ཚུལ་ཅིག་གང་ལྟར་དེ་རུ་བ་དེ་ཚོ་ལྟ་ཡི་སྐབས་སུ་ད། དེ་ཚོ་ལྟ་ཡི་སྐབས་སུ་རྡོག་རྡོག་ད་ལྟ་ཁ་སང་གི་བརྙན་ཐུང་ནང་ལབ་པ་ནང་ལྟར་གྱི་ད་ད་ལྟ་ཚོད་ལ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ཡང་གང་ལྟར་ཨ་རི་གཞུང་ངོས་ནས་ད་ར་ཤི་ཡ་ཡུཀ་རེན་གྱི་དམག་ཡང་མ་དེ་གང་ལྟར་དཀའ་རྙོག་དེ་གང་ལྟར་ལྟ་སྟངས་ཏོག་ཙམ་འགྱུར་བ་འགྲོ་ཡི་འདུག་བ། ད་ལྟའི་ཆར་ད་ཅིག་ཡུཀ་རེན་ལ་དེ་གང་ལྟར་ཕར་ད་ཅིག་གོ་སྐབས་ཤིག་སྤྲད་ཡོད་བ། ཡུཀ་རེན་ལ་འབྲེལ་བ་བྱེད་ཀྱི་འདུག་བ། ད་སྤྱིར་བཏང་ཁ་སང་ཐོག་པའི་དང་པོ་གྲོས་བསྡུར་འགོ་བཙུགས་པའི་དང་པོ་གང་ལྟར་པའི་གང་སྲིད་ཁོ་ཚོ་ལྟ་བས་དེ་ཡུཀ་རེན་དང་བརྩི་གི་ཁོ་རང་མི་འདུག་བ། རེད་བ། ཡིན་ན་ད་ལྟ་ཚོད་ལ་ཏོག་ཙམ་ཅིག་འབྲེལ་བ་ཅིག་བཞག་གི་ཡོད་ཟེར་བ། ཡང་མ་ལ་གང་ལྟར་ཕར་ཚུར་ད་ཅིག་ཕར་ཚུར་ཐིག་རྒྱག་ག་དེར་ཐབས་ཤེས་བྱེད་དུ་རོགས། འོ་དེ་ཤུལ་ལ་ཏོག་ཙམ་ད་འགྱུར་བ་ཞིག་འགྲོ་ཡི་ག་ད་རྣམ་པ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་ཅིག་ད་འགྱུར་བ་འགྲོ་གས་ད་ཁ་སང་པུ་ཏིན་དང་ཁྲོམ་གཉིས་ཁ་པར་བཏང་དེ་འདྲའི་གང་ལྟར་ད་གནད་དོན་ཅིག་ལ་གནད་འགག་ཅིག་ལ་ཤུགས་རྐྱེན་གྱིས་འགྱུར་བ་འགྲོ་ཡིན་ས་ཟེར་གི་ཁ་སང་ཅིག་ལབ་ཡ་ལབ་པ། འོ་དེ་ལབ་ན་ད་དཔེར་ན་ད་ལྟའི་ཆར་ད་ཁ་སང་ཁྲོམ་དང་པུ་ཏིན་ཁ་པར་བཏང་ཡ་དང་འབྲེལ་བའི་ཐོག་ད་ལྟའི་ཆར་ཏོག་ཙམ་ད་གནས་ཚུལ་གལ་ཆེ་ཏོག་ཙམ་གནས་ཚུལ་ཆོབ་ཚོགས་ཅིག་ག་ལ་ད་འདི་ད་ཁ་སང་ཁྲོམ་དང་པུ་ཏིན་ཁ་པར་བཏང་ཙང་ལ་པུ་ཏིན་ངོས་ནས་ཁྲོམ་ཆུ་ཚོད་1ཙམ་སྒུག་བཅུག་ཤག་ལབ་པ་རེད། ད་དེ་སྒུག་བཅུག་ཡོད་པ་དང་ད་ག་ང་ཚོ་ཡང་བས་དེ་གནས་ཚུལ་རྫུན་མ་ཟེར་རྒྱུ་དེ་གལ་མ་ཡིན་པ་ད་དཔང་རྟགས་སུ་ལ་བསྟན་ཡ་རེད། དཔང་རྟགས་སུ་ག་རེ་བསྟན་ཟེར་ན་ད་དེ་ཁ་སང་ཚེས་18ཀྱི་ཉིན་ཚོ་ལ་པུ་ཏིན་དང་ཁྲོམ་ཁ་པར་བཏང་། ཁོ་གཉིས་ཁ་པར་བཏང་སྟེ་གྲོས་བསྡུར་མ་བྱས་སྔོན་ལ་པུ་ཏིན་གྱིས་དེ་སྐབས་སུ་ད་ར་ཤི་ཡའི་ནང་ལ་ད་ཚོང་གི་ཚོགས་འདུ་གལ་ཆེ་ལ་པུ་ཏིན་སླེབས་འདུག་བ། རེད་བ། ཨ་ནི་དེ་ཚོགས་འདུ་ནང་པུ་ཏིན་སླེབས་སྐབས་སུ་ཕེབས་ད་སྡིངས་ཆ་སྒང་ལ་པུ་ཏིན་ལ་ད་ཅིག་བཅར་འདྲི་བྱེད་རོགས་བ། དེ་བཅར་འདྲི་བྱེད་སྐབས་སུ་ད་བཅར་འདྲི་བྱེད་མཁན་དེ་གིས་པུ་ཏིན་ལ་ཧ་ལོ་ད་ཅིག་སྔོན་བརྡ་སོགས་ག་རེ་བཏང་ཟེར་ན་ད་ཁྱེད་རང་དང་ཁྲོམ་གྱི་གང་ལྟར་ད་ཅིག་ཁ་པར་བཏང་དུས་ཚོད་ད་སླེབས་ཐུབ་འདུག་ཟེར་དེ་བཤད་ཀྱི་ཡོད། ད་ཡིན་ན་དེ་བཤད་སྐབས་སུ་བས་དེ་པུ་ཏིན་ཉམས་མེད་བཏང་གི་འདུག་ག་ཟེར་ད་དེ་ཨ་དེ་ད་གལ་ཡག་མ་རེད་རྡོག་རྡོག་རེད། ཡིན་ན་རེད་ག་ཟེར་ད་ཆུ་ཚོད་ཁ་ཤས་སྒུག་བཅུག་ན་སྐར་མ་ཁ་ཤས་སྒུག་བཅུག་ན་ད་གལ་མེད་ཡོད་ཟེར་དེ་འདྲའི་གང་ལྟར་བས་དེ་ཅིག་ཆོབ་ཆོབ་སོགས་བླངས་ཤེས་རོགས། དེ་ཤུལ་ལ་རྡོག་རྡོག་གང་ལྟར་དེ་ཞེ་པོ་གལ་ཆེ་བོ་བརྩི་གི་མེད་པའི་རྣམ་པ་བསྟན་གྱི་འདུག་བ། རོགས་འོ་དེ་ནང་ལྟ་ཡི་ག་ད་ཁ་ས་དུ་ཆུ་ཚོད་1ཙམ་སྒུག་བཅུག་ཡོད་ཡང་དེ་འདྲའི་ག་ད་བས་ད་གནས་ཚུལ་གང་ལྟར་ཅིག་དེང་ད་བསྟན་ཅིག་ད་ང་ཚོ་ལོ་རྒྱུས་ལ་ལྟ་བ་ན་སྔོན་མ་ད་ཁ་ས་སི་ཏཱ་ལིན་གྱི་ངོས་ནས་མའོ་ཙེ་ཏུང་བདུན་ཕྲག་གཉིས་བདུན་ཕྲག་ལྔ་ཙམ་སྒུག་བཅུག་ཡིན་ལ་རོ། ད་དེ་ཚོགས་འདུ་གཅིག་ཚོགས་ཡ་ཞིག་རོ། འོ་དེ་ན་ག་ས་ད་ལྟའི་ཆར་པུ་ཏིན་གྱིས་དེ་འདྲ་བྱས་ཡོད་ན་དེ་འདྲའི་གནས་ཚུལ་དེང་རོ། འོ་དེ་ཚོ་ལྟ་གི་ད་རྡོག་རྡོག་གང་ལྟར་ཁ་སང་ཚོགས་འདུ་ཁ་སང་ཁོ་གཉིས་ཁ་པར་བཏང་ནང་ལ་ཞེ་དྲག་ཅིག་བཏང་ད་ཁྲོམ་མི་བསམ་པ་ནང་ད་ཅིག་བྱུང་མེད་ཡོད། དེ་འདྲའི་གནས་སྟངས་ཤིག་ནི་ད་ལྟའི་ཆར་ཏོག་ཙམ་ད་འགྱུར་བ་ཞིག་བཏང་གི་མེད་རེད་བསམ། དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་དགོས་ད་དེ་ད་ཁ་སང་ཚེས་20གི་ཉིན་ཚོ་ད་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་པེ་སི་ཀོབ་ཀྱི་ངོས་ནས་ཨ་ནི་ཡང་ཡུ་རོབ་སྤྱི་མཐུན་ཚོགས་པ་ལ་གང་ལྟར་བར་ད་ཅིག་སྐྱོན་བརྗོད་བཟོ་ར་ཞེ་པོ་ཅིག་ད་སྐྱོན་བརྗོད་ག་ཚོད་ད་འདི་གང་ལྟར་ད་ལྟ་གི་ཟེར་ལ་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་ལབ་མཁན་དེ་ངོས་ནས་ཞི་བདེ་གི་ལམ་པ་བཟོས་སོ་ར། ཡང་མ་ནི་ཞི་བདེ་ཅིག་བསྐྲུན་ཡས་ཀྱི་ཚབ་ལ་རྦད་དེ་ཁ་ལོ་ད་ཅིག་རྙོག་དྲ་བཟོ་ཡས་ཐབས་ཤེས་བྱེད་བ། ཡང་མ་གང་ལྟར་བས་ཁ་ལོ་ད་ཅིག་དཀའ་ངལ་བཟོ་ཡས་དེ་འདྲ་གང་ལྟར་ཐབས་ཤེས་བྱེད། ད་དེ་ཡང་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ཡུ་རོབ་སྤྱི་མཐུན་ཚོགས་པ་ལབ་མཁན་དེ་ཞི་བདེ་དཀྲུག་མཁན་གྱི་ཚོགས་པ་ཡང་མིན་ན་དཀའ་ངལ་བཟོ་མཁན་ཚོགས་པ་འདྲ་བོ་རེད་ཤག་ལབ་དེ་འདྲ་གང་ལྟར་བས་སྐྱོན་བརྗོད་བྱས་འདུག་ད་དེ་གི་སྐྱོན་བརྗོད་བྱས་རྡོག་རྡོག་ད་གང་ལྟར་ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་ལྟ་སྟངས་ཞེ་པོ་ཞིག་ལོགས་ཀ་སླེབས་སོང་། ཨ་ནི་དེ་ཙམ་མ་ཡིན་པ་ཡུ་རོབ་ལ་ལྟ་སྟངས་ཞེ་པོ་ལོགས་ཀ་སླེབས་འདུག་ད་ཨ་རི་དང་ཡུ་རོབ་གཉིས་བར་གྱི་འབྲེལ་བ་ཡང་མིན་ན་ཨིན་ཇི་སྐད་ཤོད་ན་ཊེན་སི་ཨེཊ་ལན་ཊིག་གི་འབྲེལ་བ་དེ་སྒང་ལ་ལྟ་སྟངས་རྦད་དེ་ཞེ་པོ་ལོགས་ཀ་སླེབས། རྡོག་རྡོག་བྱས་ན་རྦད་དེ་ད་ཅིག་ཡ་མེད་བཏང་སོང་ར། ཡང་མིན་ན་ད་སྔོན་མ་ལོ་རྒྱུས་ནང་ལྟར་གྱི་ཨ་ནི་ང་ཚོ་ཨ་རི་ངོས་ནས་ཁྱེད་ཚོ་ཡུ་རོབ་སྲུང་སྐྱོབ་བྱེད་ཐུབ་ཀྱི་མེད་གང་ལྟར་བས་ད་ རྣམ་འགྱུར་མང་པོ་བསྟན་རེད་བ། འོ་དེ་འདྲ་རྣམ་འགྱུར་མང་པོ་བསྟན་པ་ལ་བརྟེན་བྱས་ད་ཁ་སང་དང་འགོ་བཙུགས་བྱས་ཡུ་རོབ་ངོས་ནས་ད་ཅིག་པ་དེ་ཡུ་རོབ་ཁོ་རང་གི་བདེ་འཇགས་སྲུང་སྐྱོབ་བྱས་སོང་ར། ཨ་ནི་ཡུ་རོབ་ཁོ་རང་བདེ་འཇགས་སྲུང་སྐྱོབ་ཙམ་མ་ཡིན་པ་མ་འོངས་པ་ཡུཀ་རེན་ལ་ག་འདྲ་རོགས་སྐྱོར་ག་འདྲ་བྱེད་དགོས་ལ་གཉིས་ཀ་ལ་ཁོང་ཚོ་གི་འཆར་གཞི་དང་རྦད་དེ་ད་ཅིག་གྲ་སྒྲིག་མང་པོ་བྱས་སོང་། དཔེར་ན་ཁ་སང་དང་རྦད་དེ་དབྱིན་ཇི་ཁོ་རང་ནང་ལ་ཚོགས་འདུ་ཐེངས་མ་གཉིས་ཙམ་ཚོགས་ཚར་སོང་བ། ཚོགས་འདུ་ཚོགས་ཡ་ཙམ་མ་ཡིན་པ་དེ་དེའི་སྐབས་སུ་ཁོང་ཚོ་གི་གྲོས་བསྡུར་ག་རེ་གལ་ཆེ་ག་རེ་ཟེར་ན་ད་ཡུ་རོབ་ཁོ་རང་གི་དམག་མི་ཡུཀ་རེན་ལ་བཏང་ལབ་ཀྱི་འདུག་བ། རེད་བ། ཨ་ནི་དམག་མི་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་མ་འོངས་པ་ཡུ་རོབ་སྲུང་སྐྱོབ་བྱེད་ཆེད་དུ་ཧྥ་རན་སི་གི་རྡུལ་ཕྲན་མཚོན་ཆ་བགོ་འགྲེམས་བྱེད་དགོས་ལབ་འདུག་མེ་ཀྲོན་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ཡུ་རོབ་ཁོ་རང་ནང་ལ་རྦད་དེ་ད་ཅིག་རྦད་དེ་ཐེར་འབུམ་800་གི་གང་ལྟར་ད་ཅིག་ད་བདེ་སྲུང་སྒང་ལ་འགྲོ་སོང་དང་སྐད་ཆ་མང་པོ་བཤད་སོང་ཁ་སང་འདུག་བ། རེད་བ། ད་རྡོག་རྡོག་བྱས་ན་ད་ཡུ་རོབ་ག་རེ་ཡུ་རོབ་གཉིས་ཟེར་གཉིས་ག་འདྲ་ཟེར་ཟེར་ན་ད་རྦད་དེ་ཨ་རི་ལ་བརྟེན་བསྡད་མི་འདུག་ད་གང་ལྟར་ཨ་རི་ལ་བརྟེན་ཡོད་ན་བསྡད་རྒྱ་རྒྱ་ཆབ་ཅིག་ལས་ཆབ་ཅིག་རྒྱ་ཟེར་བ། དེ་འདྲ་སོང་ཙང་ཨ་ནི་ཡུ་རོབ་ཁོ་རང་གང་ལྟར་རྦད་ད་ཅིག་ཞེ་པོ་བྱེད་འགོ་བཙུགས་སོང་ཟེར་བ། དེ་འདྲ་སོང་ཙང་ད་ད་ལྟའི་ཆར་ཡུ་རོབ་དེ་ད་ང་ཚོ་ལོ་རྒྱུས་ལ་ལྟ་བ་ན། ད་གང་ལྟར་ལོ་རྒྱུས་ནང་དུ་དམག་ཆེན་གཉིས་པ་རྗེས་ནས་ཡུ་རོབ་ལབ་མཁན་དེ་རྦད་དེ་ཞི་བདེ་གི་ད་གླིང་ཕྲན་ཅིག་ཆགས་རེད་བ། འཛམ་གླིང་གི་མིག་དཔེ་ལྟ་ས་གི་གླིང་ཕྲན་ཆགས་རེད་བ། ག་རེ་ཟེར་ན་ཁོ་ཚོ་དམག་ཆེན་དང་པོ་གཉིས་པ་ལ་ཞེ་པོ་འཛིང་ཨ་ནི་ག་ད་རྦད་གྱོང་གུན་ཞེ་པོ་རག་ཨ་ནི་དེ་རྗེས་ལ་ད་དེ་གཉིས་ཅིག་བསད་རྗེས་འཛིང་མཁན་ཚང་མ་མཚམས་བཞག་ག་ད་ཅིག་དཔལ་འབྱོར་དང་སྤྱི་ཚོགས་ཡར་རྒྱས་དེ་འདྲ་ལ་ཁོ་ཚོ་བསམ་བློ་དེ་ཚོ་དོ་སྣང་བྱས་རྗེས་དཔེ་ཞི་བདེ་ཞེ་པོ་ཆགས་རེད་བ། རེད་བ། འོ་ད་དེ་གི་ཞི་བདེ་དེ་ད་ལྟའི་ཆར་ད་ཡང་འགྱུར་བ་ཐེབས་ཀྱི་འགྱུར་བ་ཐེབས་བྱས་ད་ཡང་དྲག་པོ་ཡར་ལངས་འགོ་བཙུགས་ཡོད། ད་དཔེར་ན་ད་ག་ཟེར་དེ་དབྱིན་ཇི་དང་དེ་ད་ལྟ་ང་ཚོ་ཧྥ་རན་སི་ད་བཞག་ཆོག་ད་ད་ལྟའི་ཆར་འཇར་མ་ནི་གི་ནང་ལ་ག་འདྲ་གི་དེ་ཚོར་བ་ཤུགས་ཆེ་སླེབས་འདུག་དཔེར་ན་འཇར་མ་ནི་ནང་ད་ད་ལྟའི་ཆར་ཅང་སི་ལར་གསར་པ་ཞིག་སླེབས་ཀྱི་ཡོད། ད་ག་ཟེར་དེ་ཧྥི་རིག་མིས་ལ་དེ་འདྲ་གི་མི་ཞིག་སླེབས་རོགས་ན་ཁོ་ངོས་ནས་ཁ་སང་དུ་ག་འདྲ་སྐད་ཆ་ད་གསལ་བོ་ལབ་ཡི་འདུག་ད་གང་ལྟར་ཨ་རི་ལ་བརྟེན་ནས་རྩ་བ་ནས་འགྲིག་གི་མ་རེད། ད་ང་ཚོ་ཅིག་བྱེད་དགོས་འདུག་ད་དེ་ཤུགས་ལ་ད་དུང་འཇར་མ་ནི་ཁོ་རང་ངོས་ནས་ད་ཅིག་བདེ་སྲུང་སྒང་ལ་ཞེ་པོ་ཤུགས་རྒྱག་རེད་འདུག་བ། དཔེར་ན་ཁ་སང་ད་ཧྥི་རིག་མིས་ལ་ད་གང་ལྟར་ཁི་རི་ཤན་དམངས་གཙོ་ཚོགས་པ་ལ་ད་ཅིག་པའི་འོས་བསྡུ་གི་རྒྱལ་ཁ་ཐོབ་ཡོད་སྐབས་སུ་ད་ཁོ་ཚོ་ལ་དེ་མང་མོས་ཐོབ་ཡོད་རེད་བ། དེ་སོང་ཙང་ཕ་གིའི་ནང་ལ་ད་དེ་བཟོ་འདུག་ཁ་སང་ཚོ་དེ་ད་ཆབ་སྲིད་ཚོགས་པ་གཉིས་གསུམ་གྱི་ཅིག་གཞུང་བཟོ་འདུག་དེ་བཟོ་ནང་ད་ཁོ་ཚོ་ལམ་སང་རྦད་དེ་ག་ལ་གང་འཚམ་ཆབ་སྲིད་ཚོགས་པ་གསུམ་དེ་ཅིག་བཟོ་ཚར་འདུག་ད་ཅིག་ད་ནམ་རྒྱུན་ན་ཆབ་སྲིད་ཚོགས་པ་གསུམ་མཉམ་དུ་གཞུང་བཟོ་ཡ་ལ་ཞེ་པོ་ལྕགས་སྲིན་པོ་ར་ཡང་རྦད་ཅིག་ཁས་ལེན་དང་ཕར་མང་པོ་བྱེད་ཀྱི་རེད། དེ་ནས་ཁ་སང་ག་ལ་གང་འཚམ་མགྱོགས་པོ་ར་ཅིག་ད་བྱུང་ཡ་བྱུང་འདུག་ད་ད་ཚང་མ་ད་བྱུང་མེད་ད་ད་ཧ་མ་སོང་། དེ་ནས་ག་ལ་གང་འཚམ་བྱུང་ཚར་འདུག་བ། ཨ་ནི་ཁོ་ཚོ་བྱུང་ཚར་རྗེས་ལ་ཁོ་ཚོ་ངོས་ནས་དང་པོ་དེ་ལ་མི་ཊིང་ག་པར་བྱས་སོང་ན་བདེ་སྲུང་སྒང་ལ་ད་ང་ཚོ་ཤུགས་རྒྱག་དགོས་འདུག་ལ་ཞེ་པོ་མི་ཊིང་བྱས་འདུག་བ། བདེ་སྲུང་སྒང་ལ་པེ་ཤ་བཏང་དགོས་འདུག་ལ་ཁོ་ཚོ་རྦད་དེ་ཁ་གཅིག་གྲགས་རེད་འདུག་བ། དེ་ཚོ་ལྟ་སྐབས་སུ་ད་ད་ལྟའི་ཆར་ཡུ་རོབ་དེ་ག་ད་འཇར་མ་ནི་ཞེ་པོ་ཞིག་ག་ད་དམིགས་ག་ད་ཅིག་དོ་སྣང་བདེ་སྲུང་དོ་སྣང་རེད་བ། ད་དེ་ཤུགས་ལ་ད་དུང་ཡུ་རོབ་ཁོ་རང་ད་ཡར་ལངས་ཀྱི་རེད་བ། དེ་འདྲ་སོང་ཙང་པེ་སི་ཀོ་ངོས་ནས་ཡུ་རོབ་ལ་སྐྱོན་བརྗོད་བྱས། ད་དེ་པེ་སི་ཀོ་སྐྱོན་བརྗོད་ཙམ་མ་ཡིན་པ་ད་རྡོག་རྡོག་བྱས་ན་ད་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གྱོང་རག་རྒྱུ། པུ་ཏིན་ལ་གང་ལྟར་མ་བདེ་བཞིན་དུ་གི་དེ་འདྲའི་གང་ལྟར་བས་ད་ཅིག་འདོད་པ་མེད་པའི་གང་ལྟར་ད་ཅིག་འབྲས་བུ་ཞིག་ཐོན་རེད་བ། གལ་སྲིད་པུ་ཏིན་གྱིས་ཡུཀ་རེན་ལ་དམག་མ་རྒྱག་ན་ཡུ་རོབ་དེ་འདྲའི་གི་སྟོབས་ཆེ་དང་དེ་འདྲའི་གི་ཞེད་སྣང་ཚོ་ཆགས་ཀྱི་མ་རེད། ཨ་ནི་དེ་མ་ཆགས་ན་མ་འོངས་པ་ར་ཤི་ཡ་ལ་དཀའ་ངལ་དེ་འདྲ་གང་ཡང་འཕྲད་སྲིད་མ་རེད་བ། ད་ཡིན་ན་ད་ལྟའི་ཆར་རྦད་དེ་ཡུ་རོབ་ཀྱི་ད་ང་ཚོའི་ཨིན་ཇི་སྐད་ནང་མ་སོང་ན་མའིན་སེཊ་བསམ་བློ་གཏོང་སྟངས་རྦད་དེ་འགྱུར་བ་འགྲོ་ཚར་སོང་བ། དང་པོ་དེ་ལ་ར་ཤི་ཡས་ཡུཀ་རེན་ལ་བཙན་འཛུལ་བྱེད་སྐབས་སུ་ཡུ་རོབ་ནང་ལ་དཔེ་ཞེད་སྣང་སླེབས་རོགས། ད་རྦད་དེ་ང་ཚོ་རྦད་དེ་ཁ་ལོ་ད་ཅིག་དུས་རབས་21གི་མིའི་བསམ་བློ་བཏང་སྟངས་དང་དེ་འདྲ་རྦད་དེ་ད་ཅིག་གུ་ཡངས་བསམ་དེ་གཅིག་པོ་ལ་བསམ་བློ་བཏང་བསྡད་མི་འདུག་ད་གང་ལྟར་སྔོན་མ་གི་དུས་ད་དུས་རབས་18་19གི་བསམ་བློ་དེ་ནང་དེ་ག་ནས་དམག་རྒྱག་དེ་དུས་ད་ལ་ཡིན་དེ་འདྲ་གི་ཚོར་བ་དེ་ནི་ཁོ་ཚོ་ཅིག་ན་ནིང་ཐོ་བ་རེ་གང་ལྟར་ཅིག་འཇར་མ་ནི་ཤུགས་ཆེ་བོ་འགོ་བཙུགས་ཚར་སོང་བ། འོ་ན་ད་དེ་གི་རྗེས་ལ་ད་ལྟའི་ཆར་ད་ཨ་རི་གིས་ཁོ་ཚོ་སྣང་མེད་བཏང་གི་འདུག་བ། ད་ཅིག་ད་ནེ་ཊོ་གི་ཚོགས་པ་གཅིག་པ་མཐུན་ཕྱོགས་རྒྱལ་ཁབ་གཅིག་པ་རེད་དེ། ཨ་རི་ཁོ་རང་གི་རྒྱལ་ཁབ་ཁོ་རང་ཁེ་བཟང་ཆེད་དུ་ཞེ་དྲག་ཡ་བྱེད་ཀྱི་མི་འདུག་རོ། དེ་འདྲ་སོང་ཙང་ད་ད་ལྟའི་ཆར་ཡུ་རོབ་དེ་རྦད་དེ་ཁ་ལོ་ད་གྲོགས་མེད་གད་རྒྱངས་སོགས་ཅིག་ལྷག་སོང་ཙང་ད་ད་ལྟའི་ཆར་ཁོང་ཚོ་ཤུགས་རྒྱག་ཅིག་ཤུགས་ཅིག་ཁོ་རང་ཡར་བ་དེ་འདྲ་ལ་ཕྱིན་ཆད་ད་ད་ལྟའི་ཆར་ར་ཤི་ཡ་ག་ད་རྦད་ད་ཅིག་སྐད་ཤོར་རེད། ཡང་སྐད་ཤོར་རེད་ཙམ་མ་ཡིན་པ་ད་གང་ད་ག་ཟེར་དེ་པུ་ཏིན་ལ་དེ་ད་གྱོང་རག་རྒྱུ་འདྲ་ཅིག་ཨ་རེད། དེ་བཞིན་ད་དེ་མི་ཏིག་གནས་ཚུལ་གལ་ཆེ་བོ་ག་རེ་དགོས་ད་དེ་ད་ལྟ་ངས་ལ་བཤད་པ་ནང་ལྟར་ཡིན། ད་ད་ལྟའི་ཆར་ཡུ་རོབ་ཅིག་ཁོ་རང་ངོས་ནས་ཡུ་རོབ་ཁོ་རང་ཅིག་བདེ་སྲུང་སྒང་ནས་ཡར་རྒྱས་བཏང་སོང་ར། ཡང་མ་ག་བདེ་སྲུང་སྒང་ནས་ད་ཅིག་ཧྲ་ཏག་ཏག་ཅིག་བཟོ་ཡ་ཅིག་ད་ལྟའི་ཆར་འཆར་གཞི་མང་པོ་བཏིང་གི་འདུག་བཏིང་གི་འདུག་ལབ་ཡིན་པ། འོ་དེ་ལབ་ན་ཕལ་ཆེར་ཁ་སང་ཚེས་20གི་ཉིན་སོགས་ལ་ད་ཡུ་རོབ་ཀྱི་ཡང་འགོ་ཁྲིད་ཚོ་འགོ་ནས་ག་ད་བས་ད་ཅིག་ཐུག་ཏོ་ག་ད་འགོ་ནས་ཚོགས་འདུ་ཚོགས་ད་ཚོགས་འདུ་ཚོགས་ག་ད་མ་འོངས་པ་དེ་རེད། ད་ཅིག་ཡུ་རོབ་ཀྱི་བདེ་འཇགས་སྒང་ལ་འཆར་གཞི་གསར་པ་ག་རེ་བཏིང་འདུག་ཨ་ནི་དེ་ལས་གལ་ཆེ་དེ་ཡུཀ་རེན་ལ་ཕར་ད་ག་ད་རྒྱབ་སྐྱོར་ག་འདྲ་བྱེད་དགོས་འདུག་ལབ་ནི་སྐོར་ལ་ག་ད་གྲོས་བསྡུར་བྱེད་ཆེད་དུ་ཨ་ནི་ཡུ་རོབ་འགོ་ཁྲིད་ཚོ་མདང་དགོང་ཅིག་ག་ད་འཛོམས་བྱས་རེད་བ། འོ་ད་དེ་གི་འཛོམས་མའི་ནང་ལ་ཨ་ནི་ཡང་ག་ཟེར་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ག་ལོ་ད་ཅིག་དྲ་ཐོག་བརྒྱུད་ནས་ག་ད་ད་ཅིག་འཛུལ་ཞུགས་བྱས་སོང་རེད། ཡང་མ་ག་ད་བས་ད་དེ་གཏམ་བཤད་འདྲ་བོ་ཅིག་ག་ད་བྱས་རེད་བ། འོ་ད་དེ་གི་གཏམ་བཤད་བྱས་ནང་ལ་ཨ་ནི་ཛེ་ལན་སི་ཀི་ངོས་ནས་ཡང་ད་ག་ཟེར་དེ་ཡུ་རོབ་སྤྱི་མཐུན་ཚོགས་པ་ལ་ཨ་ནི་རེ་བ་སོགས་ལ་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་ག་ད་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ཨ་ནི་ཨ་རི་གི་ཌོ་ལར་ཐེར་འབུམ་5་ཙམ་ཁ་ཤས་ཅིག་ག་ད་ད་ཅིག་ ཡུཀ་རེན་ལ་རོགས་སྐྱོར་བྱེད་དགོས། ད་དེ་ཐེར་འབུམ་ལྔ་ཚར་དེ་ག་རེ་བྱས་ཟེར་ན། ཨིན་ཇི་སྐད་ནང་མ་སོང་ན་ཨར་ཊི་ལ་རི་ཤེལ་ལབ། ཨར་ཊི་ལ་རི་ཤེལ་ལབ་སྐབས་སུ་མེ་མདའ་གི་མདེའུ་མེ་སྒྱོགས་ཀྱི་མདེའུ་རོ། འོ་དེ་ཚོ་མདེའུ་ག་ཚོད་ད་ཉོ་ཡ་གི་ཆེད་དུ་ཨ་ནི་དེ་འདྲ་གི་རོགས་སྐྱོར་བྱེད་དགོས་ཡོད་ག་ཚོད་བས་ད་རེ་སྐུལ་བཟོ་བ་ཅིག་ཞུས་བཞག་ད་ཡིན་ན་དེ་འདྲ་གི་རེ་སྐུལ་བྱས་པ་ནང་ད་གི་ད་ཅིག་ཡུ་རོབ་གི་ཅིག་བྱེད་ཀྱི་མི་འདུག་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཨ་ཆ་ད་ཞིག་ཨ་ནི་ད་དེ་ཡིན་དུས་དེ་ད་ཛེ་ལན་སི་ཀི་གིས་ནས་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་གི་ཚོགས་མི་ཧང་ག་རི་ལ་ཡང་ག་ད་ཅིག་སྐྱོན་བརྗོད་བཟོ་བ་ཞིག་ག་ད་དེ་སྐྱོན་བརྗོད་ག་ད་ད་དང་གོང་དུ་ཡུ་རོབ་སྤྱི་མཐུན་ཚོགས་པ་ནང་ལ་ཨ་ནི་ད་ག་ས་དེ་ད་མ་འོངས་པ་ཡུཀ་རེན་དེ་ཡུ་རོབ་སྤྱི་མཐུན་ཚོགས་པ་གི་ཚོགས་མི་བཟོ་དང་མ་བཟོ་ག་ན་གྲོས་བསྡུར་བྱས་ག་ད་བེད་ད་ཅིག་ག་ད་ད་ཅིག་གླེང་སློང་ར་ཤོར་བ་དེ་གླེང་སློང་བྱེད་སྐབས་སུ་ཨ་ནི་ཧང་ག་རི་གིས་ནས་དེ་ལ་ག་ད་བཀག་འགོག་བྱས་སོང་ར། ཨ་ནི་དེ་ལ་ག་ད་རྒྱབ་སྐྱོར་ཅིག་གལ་ཆེ་ཟེར་མ་རོ། དེ་ལ་སོང་ཙང་ཨ་ནི་དེ་རྒྱབ་སྐྱོར་མ་བྱས་དེ་བེད་ཁ་ལོ་ད་ཅིག་ཨིན་ཇི་སྐད་དུ་མ་སོང་ན་ཨེན་ཊི་ཡུ་རོབ་ལབ་རོ། ག་ད་ཡུ་རོབ་ལ་མ་དགའ་བོ་བྱེད་སྟངས་ཨ་ནི་ཡུ་རོབ་ལ་ག་ལ་ད་ཅིག་པ་དེ་འགོག་རྐྱེན་བཟོ་ཡ་བྱེད་སྟངས་འདྲ་བོ་རེད་ལན་དེ་འདྲ་ག་ད་བའི་སྐྱོན་བརྗོད་དེ་ད་ཛེ་ལན་སི་ཀི་ངོས་ནས་ཅིག་ཨ་བྱས་ཤག་དེ་ཕྱི་ད་དེ་མི་ཚོ་མཐའ་མ་ལ་ད་གནས་ཚུལ་ཅིག་ག་རེ་གོ་ད་དེ་ད་ཁ་སང་ཚེས་ཕལ་ཆེར་19ཉིན་ཚོ་ལ་ཛེ་ལན་སི་ཀི་དང་ཁྲོམ་གཉིས་ཁ་པར་བཏང་དེ་ཁ་པར་བཏང་ལ་ད་ཁྲོམ་གི་ངོས་ནས་ཨ་ནི་ཡང་ཁ་ལོ་ད་ཅིག་གླེང་སློང་སོགས་ལ་གལ་ཆེ་བ་ཞིག་ག་རེ་ཟེར་ད་འདི་ད་ལྟ་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་གི་ཨ་ནི་ད་ལྟ་ཅིག་རྡུལ་ཕྲན་གྱི་བཟོ་གྲྭ་དང་ད་ཅིག་ཨ་རི་གི་གང་ལྟར་ཅིག་བདག་པོ་རྒྱག་ཡིན་པའི་བཟོ་གྲྭ་ཡང་མ་གང་ལྟར་ཨ་རི་གང་ལྟར་ཅིག་བས་སྟངས་འཛིན་བྱེད་ཡིན་པའི་དེ་གང་ལྟར་བས་ད་ཅིག་གླེང་སློང་སོགས་ལ་བྱས་དེ་འདྲ་གང་ལྟར་བས་ད་ཅིག་གྲོས་འཆར་འགྲོ་དེ་རུ་བ་འོ་དེ་འདྲའི་གྲོས་འཆར་དེ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཡང་རྒྱབ་སྐྱོར་མེད་པའི་ཡང་དེ་འདྲ་གང་ལྟར་བས་རྣམ་པ་འདྲ་བོ་ཞིག་གང་ལྟར་བསྟན་ཞིང་ད་དེ་ཡང་ཅིག་ད་ཁ་སང་དང་པོ་ཛེ་ལན་སི་ཀི་དང་པོ་ཁྲོམ་གི་དེ་ལ་སྐབས་སུ་ཨ་ནི་ཛེ་ལན་སི་ཀི་དེ་ལ་ཅིག་ལན་སོགས་ཁོ་ཅིག་ད་འདི་ད་ལྟ་ཡུཀ་རེན་གྱི་ས་ཁུལ་ཛ་ཕོ་རི་ཤི་ཡའི་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ལྟའི་ཆར་ར་ཤི་ཡའི་སྟངས་འཛིན་འོག་ལ་ཡོད་རྒྱུ་གི་ད་ལྟ་ཡུཀ་རེན་གྱི་རྡུལ་ཕྲན་བཟོ་གྲྭ་བའོ་དེ་གང་ལྟར་ཨ་རི་གིས་ད་ཅིག་སྟངས་འཛིན་བྱས་ན་རྒྱབ་སྐྱོར་ཡོད་ཟེར་དེ་འདྲ་གང་ལྟར་བས་སྐད་ཆ་འདྲ་ཁ་སང་ད་ཛེ་ལན་སི་ཀི་བཤད་ད་ཡིན་ན་གང་ལྟར་ཁ་སང་དེ་འདྲ་བཤད་ན་ད་ད་ལྟའི་ཆར་ཛེ་ལན་སི་ཀི་ག་རེ་བཤད་ན་ད་གང་ལྟར་ད་ལྟ་ར་ཤི་ཡའི་སྟངས་འཛིན་བྱས་རྒྱུ་དེ་འདྲ་གང་ལྟར་ད་ཅིག་ཛ་ཕོ་རི་ཤི་ཡ་གི་རྡུལ་ཕྲན་བཟོ་གྲྭ་དེ་གང་ལྟར་ཨ་རི་བདག་པོ་རྒྱག་ཡ་ཚོ་གང་ལ་ཨ་ནི་གྲོས་བསྡུར་བྱས་མེད་པའི་བཟོ་འདྲ་ཨ་ནི་དེ་ཚོ་གང་ལ་གང་ལྟར་ཅིག་དད་པ་མེད་ཡོད་ཡང་དེ་འདྲ་གང་ལྟར་བའི་རྣམ་པ་འདྲ་བོ་ཅིག་རྣམ་འགྱུར་འདྲ་བོ་ཅིག་བསྟན་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ཁ་གསལ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཨ་ཆགས་རེད། དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་ད་དེ་ད་ལྟའི་ཆར་ཕེ་དང་ཚོ་ཨི་ཟི་རལ་དང་ཨ་ནི་ད་ལྟ་ཁ་གསལ་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་ག་འདྲ་ལ་འགྲོ་གི་འདུག་ནི་སྐོར་ལ་ཅིག་ཨ་ཆགས་རེད། ད་ད་ཁ་གསལ་དེ་ཨི་ཟི་རལ་དང་ད་ལྟ་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལབ་ད་ཁ་སང་ད་ཁ་གསལ་དེ་ཚེས་17་18་ཚོ་ནས་འགོ་བཙུགས་རྗེས་ད་ལྟ་ཨ་རི་ངོས་ནས་ཨ་ནི་ཡེ་མེན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ཧུ་ཐི་དམག་མི་ཚོགས་པ་ལ་གཏོར་སྐྱོན་བཏང་སྟེ་འགོ་བཙུགས་ཡོད་པ། ཨ་ནི་ཨ་རི་དེར་གཏོར་སྐྱོན་བཏང་འགོ་བཙུགས་ཡ་ཙམ་མ་མིན་དེ་གི་མཉམ་དུ་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་ནང་ལ་བས་ད་ཅིག་ད་གཏོར་སྐྱོན་བཏང་ཟེར་བ་ཨེ་མ་གང་ལྟར་ཕིང་ན་ད་ཅིག་དམག་རྒྱག་རེ་གང་ལྟར་ད་ཅིག་འགོ་བཙུགས་འདྲ་བོ་ཅིག་གང་ལྟར་ཅིག་ཚར་རོ། འོ་དེ་ཚར་ད་ཅིག་ད་ལྟ་ཁ་སང་ཚེས་29ཉིན་ཚོ་ལ་ད་ལྟ་ཡེ་མེན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ཧུ་ཐི་དང་ཨ་ནི་དེ་ད་ག་ཟེར་དེ་གྷ་ཟ་ནང་ཡོད་རྒྱུ་གི་ཧ་མ་སི་གཉིས་ཆ་ངོས་ནས་ཨ་ནི་ཡང་ཚུར་གང་ལྟར་ཅིག་ཨི་ཟི་རལ་ལ་ཨ་ནི་ཁས་ལེན་འདྲ་བོ་གང་ལྟར་དེ་འདྲ་གང་ལྟར་ཚབ་ཏུ་གང་ལྟར་ད་ཅིག་ཨི་ཟི་རལ་གྱི་གྲོང་ཁྱེར་ཏེལ་ཨ་བིབ་ཀྱི་ནང་ལ་ཨ་ནི་ཡང་གཏོར་སྐྱོན་དེར་བཏང་ཐབས་ཤེས་བྱས་ཡོད། དེ་རིང་གང་ལྟར་བས་གནས་ཚུལ་དེ་ཨ་ནི་གཏོར་སྐྱོན་བཏང་ཐབས་ཤེས་བྱས་ཙམ་ཨ་ནི་དེ་གི་མཉམ་དུ་ཁོང་ཚོས་གང་ལྟར་བས་ད་ཅིག་ཧུ་ཐི་དེ་ཚོ་ཡི་སྡིགས་ར་སོར་ཁ་བྲལ་ད་འདི་གང་ལྟར་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་ནང་ལ་བཙན་འཛུལ་བྱས་སོང་ལ་ཡང་མ་གྷ་ཟ་ནང་ད་བས་ད་ཅིག་དམག་ཅིག་གང་ལྟར་རྒྱག་པ་འོ་དེ་མཚམས་མ་བཞག་བར་དུ་ཨ་ནི་ད་ཅིག་ཨི་ཟི་རལ་གྱི་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་སོང་ལ་ཨ་ནི་དེ་ཙམ་མ་ཡིན་པ་མཚོ་དམར་པོ་བརྒྱུད་ནས་འགྲོ་མཁན་དེར་ད་ཅིག་ཨི་ཟི་རལ་གྱི་གྲུ་གཟིངས་དང་ཨ་ནི་ཨ་རིའི་གྲུ་གཟིངས་འོ་དེ་ཚོ་ལ་ད་ཅིག་གཏོར་སྐྱོན་བཏང་སོང་མཚམས་བཞག་ག་མེད་པའི་ཡང་དེ་འདྲ་གང་ལྟར་བས་སྡིགས་ར་སོར་བ་ཅིག་སྤྲད་ཤག་དེ་ཕྱི་ད་དེ་ནས་ཏིག་གནས་ཚུལ་གལ་ཆེ་བོ་ག་རེ་གོ་ད་དེ་ད་ཁ་སང་ཚེས་19ཚོ་ནས་འགོ་བཙུགས་རྗེས་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་ནང་ལ་ད་ཅིག་གཏོར་སྐྱོན་བཏང་སོང་ལ་ཡང་མ་གང་ལྟར་གྷ་ཟ་ནང་གང་ལྟར་དམག་རྒྱག་ཡ་གང་ལྟར་ཅིག་འགོ་བཙུགས་ཚར་སོང་བ། འོ་ད་དེ་གང་ལྟར་གཏོར་སྐྱོན་བཏང་ད་ཨ་ནི་དམག་རྒྱག་ཡ་ཚོ་གང་ལ་ཨ་ནི་ཨ་རི་གཞུང་དང་ཡང་མ་ད་ལྟ་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་རྒྱབ་སྐྱོར་གཙང་མ་གཙང་རྐྱང་ཡིན་པའི་དེ་འདྲ་གང་ལྟར་བས་ད་ཅིག་གནས་ཚུལ་ཐོན་སོང་བ། ཡང་མ་དེ་འདྲ་གང་ལྟར་གསལ་བསྒྲགས་འགྲོ་ད་ག་ཟེར་དེ་ཨ་རིའི་ཕོ་བྲང་དཀར་པོ་གང་ལྟར་ཅིག་མགྲིན་ཚབ་པ་ཡིན་ན་དེ་འདྲ་གང་ལྟར་བས་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་ཇི་ལྟར་དང་རྡོག་རྡོག་གང་ལྟར་ཁ་སང་དང་ང་ཚོ་ག་ཟེར་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཧ་མ་སི་ལ་དེར་ད་ཅིག་གདམ་ག་འདྲ་བོ་ཅིག་གང་ལྟར་གཉིས་ཤིག་སྤྲད་པ་དེ་ད་ང་ཚོ་ག་ཟེར་དེ་ད་ལྟ་གདམ་ག་དང་པོ་དེ་ཨ་ནི་ད་གལ་སྲིད་ཡག་ཤོས་འདྲ་བྱུང་བ་ན་ད་ལྟ་ཧ་མ་སི་ནས་ཟིན་རྒྱུ་དེར་ད་ཅིག་ད་ལྟ་ཨི་ཟི་རལ་མི་མང་དང་ཨ་ནི་ད་ལྟ་ག་ཟེར་དེ་ཨ་རིའི་མི་མང་ཚོ་ག་ད་ཅིག་གང་མགྱོགས་མགྱོགས་སླེབས་ཡོང་ས་ད་སླེབས་དང་ད་བས་དེ་མི་མང་ཚང་མ་གང་ད་ཅིག་སླེབས་ཡོང་ས། ཨ་ནི་གལ་སྲིད་དེ་མ་སླེབས་པ་ན་ཨ་ནི་ག་ཟེར་དེ་ད་ལྟ་གྷ་ཟ་དེ་ཨ་ནི་དམྱལ་བ་འདྲ་བཟོ་ཡ་མེད་དེ་རེད། གང་ད་བས་གདམ་ག་གཉིས་ཅིག་གང་ད་སྤྲད་རེད་བ། འོ་ད་དེ་འདྲའི་གདམ་ག་གཉིས་སྤྲད་པ་ནང་དེ་ད་གང་ད་ ཧ་མ་སི་ངོས་ནས་ཨ་ནི་གདམ་ག་གཉིས་པ་དེ་བྱས་ཤག་ད་དུང་གང་ལྟར་ཅིག་ཁོང་ཚོ་གི་གཟིམ་ཅུང་གིས་ཨ་ནི་ཨ་རིའི་མི་མང་དང་ཨི་ཟི་རལ་མི་མང་སུ་གང་ཞིག་སླེབས་ཡ་མ་ཐེ་དེ་ལས་ལྡོག་ཏུ་གང་ལྟར་ཅིག་གདམ་ག་གཉིས་པ་གྷ་ཟ་དེ་ཨ་ནི་དམྱལ་བ་འདྲ་བཟོ་ཡ་དེ་གང་ལྟར་གདམ་ག་བྱས་རོ། འོ་དེ་འདྲ་གི་གནས་སྟངས་ལ་གཞིགས་བྱས་ད་མདང་དགོང་ཐོག་ལ་ཨ་ནི་ཨི་ཟི་རལ་ངོས་ནས་འགོ་ནས་གང་ལྟར་ཅིག་གྷ་ཟ་ནང་གཏོར་སྐྱོན་བཏང་སོང་ར། ཡང་མ་གྷ་ཟ་ནང་གང་ལྟར་བེད་ད་ཅིག་གང་ལྟར་དམག་རྒྱག་རོ། འོ་ད་དེ་གང་ལྟར་ཅིག་འགྲིག་གི་ཡོད་བ། ཡང་མ་དེའི་སྒང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་རྒྱབ་སྐྱོར་གཙང་མ་གཙང་རྐྱང་ཡོད་པའི་དེ་འདྲ་གང་ལྟར་ཡང་བེད་གསལ་བསྒྲགས་སོང་ར། ད་ཨ་རིའི་ཕོ་བྲང་དཀར་པོ་གང་ལྟར་ཅིག་མགྲིན་ཚབ་པ་དེ་ངོས་ནས་ཅིག་བྱས། ཨ་ནི་དེ་གི་མཉམ་དུ་ད་ཕོ་བྲང་དཀར་པོ་མགྲིན་ཚབ་ངོས་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ། ད་ཨ་རིའི་བདེ་སྲུང་སྒང་ལ་དེ་འདྲ་ཅིག་ལམ་སྟོན་བྱེད་མཁན་ཨ་ནི་མི་གལ་ཆེ་མེག་ཝོལ་སི་ངོས་དེ་འདྲ་གང་ལྟར་བེད་ད་ཅིག་གསལ་བཤད་འདྲ་བྱས་འདུག་བ། ད་དེ་ད་མདང་དགོང་དུ་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་ལ་འགོ་ནས་གང་ལྟར་དམག་ཤོར་སོང་ར། འགོ་ནས་གང་ལྟར་བེད་ད་ཅིག་ཁོ་གཉིས་ལ་གང་ལྟར་ད་ཅིག་ཁོ་གཉིས་བར་ལ་གང་ལྟར་དཀའ་རྙོག་དེ་གང་ལྟར་བྱུང་བ། འོ་དེ་ཚོ་བྱུང་བའི་རྒྱུ་རྐྱེན་ཐུག་ས་གཙོ་བོ་དེ་ཧ་མ་སི་ཐུག་པས། དོ་ན་ཧ་མ་སི་ངོས་ནས་ད་ཅིག་ཞི་བ་བདམས་ན་ཚབ་ལ་དྲག་པོ་བདམས་པས་ཟེར་བ། དེ་འདྲ་སོང་ཙང་ཨ་ནི་ད་མདང་དགོང་གང་ལྟར་ཅིག་རྙོག་དྲ་འགོ་ནས་ལངས་ཟེར་བ། ཡང་མ་གང་ལྟར་བེད་ད་ཅིག་དཀའ་ངལ་འགོ་ནས་བྱུང་ཡ་གང་ལྟར་ཅིག་ཐུག་ས་གཙོ་བོ་དེ་ཨ་ནི་ཧ་མ་སི་རེད་ལབ་དེ་འདྲ་གང་ལྟར་བེད་གསལ་བཤད་ཟེར་བ་ཅིག་བྱས་ཤག་དེ་བཞིན་ད་དེ་ནི་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་འདུག་ད་དེ་ད་ཁ་སང་ཚེས་20་གི་ཉིན་ཚོ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཡོད་རྒྱུ་དེ་ད་ཅིག་ཨི་ཟི་རལ་སྐུ་ཚབ་དེ་ངོས་ནས་ཨ་ནི་ད་ག་ལོ་ཅིག་གསལ་བཤད་ཀྱི་བཟོ་འདྲ་གལ་ཆེ་བོ་ཞིག་ག་རེ་ད་དེ་གང་ལྟར་ད་དེ་ད་ལྟ་ཟེར་ལ་ཨི་ཟི་རལ་ངོས་ནས་འགོ་ནས་གང་ལྟར་ད་ཅིག་གྷ་ཟ་ནང་དམག་རྒྱག་ཟེར་བ། འགོ་ནས་གང་ལྟར་གྷ་ཟ་ནང་གཏོར་སྐྱོན་གང་ལྟར་བ། ད་དེ་གི་གཏོར་སྐྱོན་བཏང་དེ་ད་ཅིག་མཚམས་བཞག་ག་དེ་ད་དེ་ད་ལྟ་ཧ་མ་སི་ངོས་ནས་ཨ་ནི་ཟིན་བཞག་རྒྱུ་གི་ཨི་ཟི་རལ་གྱི་མི་མང་དང་ཨ་ནི་ཨ་རིའི་མི་མང་མ་སླེབས་བར་དུ་ད་དེ་རྩ་བ་ནས་མཚམས་བཞག་མེད་ལབ་རེད་བ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ད་ལྟ་ཧ་མ་སི་ངོས་ནས་ཟིན་བཞག་རྒྱུ་གི་ཨ་ནི་ཨི་ཟི་རལ་མི་མང་དང་ཨ་རིའི་མི་མང་ཚོ་སླེབས་ཀྱི་ཆེད་དུ་ད་ཨ་རི་དང་ཨི་ཟི་རལ་གཉིས་ངོས་ནས་དྲག་པོའི་ཐབས་ལམ་དེ་གདམ་གྱི་ད་གསལ་བོ་གསལ་རྐྱང་རེད་བ། ད་དེ་ཡང་སྤྱིར་བཏང་ཁ་སང་དུ་ད་བས་དེ་སྤྱིར་བཏང་ཨི་ཟི་རལ་གྱི་གཞུང་ཞེ་དྲག་བདེ་པ་ཟེར་ཡ་མ་རེད། ད་བདེ་པ་མེད་པ་ད་ཅིག་ཨ་རི་གི་གནོན་ཤུགས་དང་དེ་འདྲའི་ག་ད་ཅིག་གནས་སྟངས་མང་པོ་ཞིག་ལ་གཞིགས་བྱས་ཧ་མ་སི་མཉམ་དུ་སྐད་ཆ་བཤད་རུང་བ། ག་ད་ཅིག་ཞི་བའི་ཐོག་ནས་གནས་ཚུལ་ཐག་གཅོད་བྱས་རུང་བ། ད་ཡིན་ན་དེ་ལ་གང་ལྟར་ཅིག་འབྲས་བུ་ཞིག་ཐོན་གྱི་མེད་ཟེར་ར། ཡང་མ་དེ་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གང་ལྟར་ད་ཅིག་བསམ་པ་དང་གང་ཅིག་ཡོང་གི་མེད་པའི་དེ་ག་ད་གནས་སྟངས་ཤིག་ད་ད་ལྟའི་ཆར་ཨ་རི་དང་ཨ་ནི་ཨི་ཟི་རལ་གཉིས་ཀ་ངོས་ནས་གང་ལྟར་བས་དྲག་པོའི་ཐོག་ནས་གནས་ཚུལ་ཐག་གཅོད་བྱས་དེ་འདྲ་གང་ལྟར་བས་ད་ལམ་པ་ཞིག་གང་ལྟར་གདམ་གྱི་འདུག་ད་ཡང་དེ་འདྲའི་ལམ་པ་ལྟ་བ་ནང་ལྟ་གི་དེ་ལ་ད་ཅིག་དངོས་གནས་ཚུལ་གྱི་འབྲས་བུ་ག་ཚད་ཐོན་ད་དེ་དུང་དེ་དང་ཚོ་བྱས་ལ་ལྟ་ཡ་འདྲ་བོ་ཅིག་ཡ་ཆགས་ཏེ། འོ་ལགས་སོ། ད་དེ་རིང་ཕར་ཚང་ག་ཟེར་དེ་ཨི་ཟི་རལ་དང་ད་ལྟ་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕར་ཅིག་དེ་འདྲ་འདྲ་བོ་ཅིག་ཡ་ཆགས་ཏེ། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་གོ། ད་དེ་ད་ལྟ་གི་ཚུལ་ལ་ད་ཐའེ་ཝན་གྱི་ངོས་ནས་ད་དེ་ག་ཟེར་དེ་གལ་སྲིད་ད་མ་འོངས་པ་ད་གལ་སྲིད་ཙམ་མ་ཡིན་པ་ད་གང་ལྟར་མ་འོངས་པ་ད་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་གང་ལྟར་ཅིག་བཙན་འཛུལ་བྱས་སོང་ར། ཡང་མ་གང་ལྟར་ཅིག་ཐའེ་ཝན་ཟ་ག་ཡོང་ན་དེའི་སྐབས་སུ་ཐའེ་ཝན་གྱི་ངོས་ནས་རྒྱ་ནག་ལ་ཕར་ད་ཅིག་རྒོལ་ལན་ག་འདྲ་ཅིག་སྤྲད་ཡིན། ཡང་མིན་ན་ཕར་གང་ལྟར་ཅིག་ཁ་གཏད་ག་འདྲ་རུ་བཅག་གི་ཡིན་ལབ་ནི་སྐོར་ལ་ད་ད་ལྟའི་ཆར་ཅིག་ཐའེ་ཝན་ངོས་ནས་གྲ་སྒྲིག་གསར་བ་ཞིག་ཡང་མ་འཆར་གཞི་གསར་བ་ཞིག་བཏིང་གི་ཡོད། དེ་རིང་གང་ལྟར་བས་ད་གནད་དོན་གྱི་སྐོར་ལ་གང་ལྟར་ཅིག་ཇི་ལྟར་ད་དམིགས་སུ་བཀར་བྱས་ད་ད་ལྟ་ཟེར་ལ་ཐའེ་ཝན་གྱི་ངོས་ནས་ཨ་ནི་སྔར་དང་མ་འདྲ་བའི་དེ་ད་ཅིག་འཆར་གཞི་གསར་བ་ཡང་མ་གང་ལྟར་བས་ད་ཅིག་གྲ་སྒྲིག་གསར་བ་བྱེད་དགོས་ད་ཅིག་རྒྱུ་རྐྱེན་འདྲ་བོ་དེ་ག་ད་དེ་ང་ཚོ་ཕར་དེ་དབྱེ་བ་ཕྱེ་བ་ན་རྒྱུ་རྐྱེན་གལ་ཆེ་བོ་བཞི་ཟེར་ཐུབ་ཀྱི་ཡོད། ད་རྒྱུ་རྐྱེན་དང་པོ་དེ་ད་ད་ལྟ་གི་རྒྱ་ནག་དེ་སྔོན་མ་གི་1070 80 90་གི་རྒྱ་ནག་དེ་མ་རེད་བ། དེ་ལས་ལྡོག་སྟེ་ད་ད་ལྟ་གི་རྒྱ་ནག་དེ་དཔལ་འབྱོར་དང་དམག་གང་ཅིའི་ཐད་ནས་ག་ལ་གང་འཚམ་སྟོབས་ཆེ་བོ་ཆགས་ཡིན་ན་རེད་བ། སྟོབས་ཆེ་བོ་ཆགས་ཡ་ཙམ་མ་ཡིན་པ་མ་འོངས་པ་ཨ་རི་ནང་ལྟ་གི་སྟོབས་ཆེན་རྒྱལ་ཁབ་ཅིག་བྱེད་ཀྱིན་ལ་ཡོད་རེད། ད་ཁོང་ཚོའི་དམིགས་ཡུལ་གཙོ་བོ་དེ་རེད་བ། རེད་བ། འོ་དེ་ཡིན་པ་ནང་ལྟ་གི་མ་འོངས་པ་རྒྱ་ནག་སྟོབས་ཆེན་རྒྱལ་ཁབ་ཆགས་ཡ་ལ། ད་གང་ལྟར་ཞི་དྲག་གཉིས་ཀ་གི་གང་ལྟར་ལམ་པ་ཞིག་ཐོག་ནས་ཐའེ་ཝན་དེ་རྒྱ་ནག་གི་འོག་ལ་མེད་པ་ཡིན་ན་རྒྱ་ནག་སྟོབས་ཆེན་རྒྱལ་ཁབ་ཆགས་ལ་ཉེན་དེ་ག་ལ་གང་འཚམ་སྒོ་རྒྱབ་སྐྱོར་ཆགས་ཀྱི་ཡོད། ད་དེ་ཡང་དཔེར་ན། ཐའེ་ཝན་དེ་མ་འོངས་པ་མུ་མཐུད་ཨ་རི་གི་གནོན་ཤུགས་ཡང་མ་ཨ་རི་གི་སྟངས་འཛིན་འོག་ལ་ཡོད་ན་རྒྱ་ནག་སྟོབས་ཆེན་རྒྱལ་ཁབ་ཆགས་ཡ་ཁོ་ར་མེད་པ། ད་རྒྱ་ནག་གི་སྟོབས་སྤེལ་ས་གི་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་ལ་འགྲོ་ས་ཞིག་གང་ཡང་མ། དེ་ལམ་པ་གཉིས་ཆ་ཐའེ་ཝན་ཧྥི་ལི་ཕིན་ཉི་ཧོང་ཁོ་ཚོ་གསུམ་བཀག་བསྡད་རོ། ད་ཉི་ཧོང་དང་ཧྥི་ལི་ཕིན་གཉིས་ཆ་ཨ་རི་གི་འཐུས་ཤོར་རྒྱག་རོ། འོ་དེར་སོང་ཙང་ཐའེ་ཝན་དེ་ཡིན་གཅིག་མིན་གཅིག་གང་ལྟར་ད་རྒྱ་ནག་ལ་དགོས་ཀྱི་ཡོད་རེད་བ། ད་གང་ལྟར་དེ་དྲག་པོའི་ཐོག་ཀླད་སྟོང་བྱེད་དགོས་ན་མ་བྱེད་རང་བྱེད་ཐུབ་ཀྱི་ཡོད། ད་དཔེར་ན་ཁ་ཟེར་དེ་ཊམ་གྱི་ངོས་ནས་གྷི་རིན་ལེན་ཟ་ཡིན་ཟེར་པ་དེ་ཞོ་ལ་ཡི་དོ། ད་དེ་ནང་དེ་གང་ལྟར་ད་ཅིག་མ་ལེན་རང་ན་ཆགས་ཀྱི་ཡོད་རེད་བ། དེ་འདྲའི་གནས་ལ་གཞིགས་བྱས་ད་མ་འོངས་པ་ཐའེ་ཝན་དང་རྒྱ་ནག་གཉིས་བར་ལ་དམག་ཤོར་ཡ་གི་ད་ཉེན་ཁ་དེ་70 80་ཡོད་རེད་བ། འོ་དེ་འདྲའི་གནས་ལ་གཞིགས་བྱས་ད་དང་པོ་རྒྱུ་རྐྱེན་དེ་ལ་བརྟེན་བྱས། ཐའེ་ཝན་གྱི་ད་ལྟའི་ཆར་ལ་ད་གྲ་སྒྲིག་གསར་བ་དང་འཆར་གཞི་གསར་བ་ཅིག་མ་བཏིང་རང་བཏིང་ཆགས་ཀྱི་ཡོད། ད་དེ་ཡང་དཔེར་ན་ད་ལྟ་ཟེར་ལ་རྒྱ་ནག་གི་ངོས་ནས་ད་ཐའེ་ཝན་ལ་ཅིག་ གནོན་ཤུགས་སྤྲད་སྟངས་དང་ཐའེ་ཝན་ལ་དཀའ་ངལ་སྤྲད་སྟངས་དེ་སྔོན་མ་1970་80་གི་དཀའ་ངལ་དང་གནོན་ཤུགས་དེ་ག་རེ་མི་འདུག་བ། དཔེར་ན་སྔོན་མ་ཐའེ་ཝན་ངོས་ནས་ཏིས་ད་རྒྱ་ནག་ལ་མ་དགའ་བའི་ལས་ཀ་བྱས་སོང་བ། རྒྱ་ནག་ལ་གནོད་པའི་ལས་ཀ་དང་ད་རྒྱ་ནག་འདི་སང་ད་གནོད་པའི་ལས་ཀ་དང་བྱེད་དགོས་སོང་། འདི་སྐབས་སུ་རྒྱ་ནག་གི་ངོས་ནས་མེ་ཤུགས་འཕུར་མདའ་སྟོང་པ་སོགས་ལ་ལྡེའུ་མིག་གཅིག་གཉིས་ཅིག་གཡུག་པའི་འདྲ་བོ་དང་། འདི་སྐབས་སུ་དེ་ད་ཆབ་སྲིད་སྒང་ནས་དེ་འབོད་སྒྲ་ཁ་ཤས་ཅིག་འགྲོ་ཡ་མ་གཏོགས་ཞེ་དྲག་བྱེད་ཐུབ་མེད་བ། ཡིན་ན་ད་ལྟ་ཚེ་ལ་རྒྱ་ནག་ག་རེ་བྱེད་འདུག་བས་ཐའེ་ཝན་ཚང་མ་མཐའ་སྐོར་ཡོང་གི་འདུག་བ། ད་རོ་འདི་མཐའ་སྐོར་ཡ་ཙང་ད་གནོན་ཤུགས་སྤྲད་འདྲ་བོ་དང་སྡིགས་ར་སྤྲད་གཅིག་པུ་མ་རེད་བ། མཐའ་སྐོར་ཡ་དེ་ཨིན་ཇི་སྐད་དུ་མ་སོང་ད་ལྟ་རང་ནི་རི་ཧར་སལ་བྱེད། རི་ཧར་སལ་ལ་ད་ལྟ་རང་ནི་གྲ་སྒྲིག་བྱེད་ཡོད་རེད། ག་རེ་ཟེར་ན་མ་འོངས་པ་ཐའེ་ཝན་ཟ་བ་ན་ག་འདྲ་ཟ་འོ་འདུག་མཐའ་ག་ནས་བསྐོར་དགོས་འདུག་མཐའ་ག་བ་དཀའ་ངལ་འདུག་མཐའ་ག་བ་ང་ཚོ་ཡི་ཏག་ཏག་བཟོ་འདུག་དེ་ཆེད་དུ་ད་ལྟའི་ཆ་ཁོང་ཚོ་མཐའ་སྐོར་གི་ཡོད་རེད་བ། ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་ཐའེ་ཝན་འདྲ་བོ་གི་རྒྱལ་ཁབ་ལ་ཆ་མཚོན་པ་ན་ཕྱིའི་རྒྱལ་ཁབ་ལ་ཞེ་པོ་བརྟེན་བསྡད་འདུག་བ། རྦད་དེ་སྣུམ་དང་གེས་ད་གང་ལྟར་རྦད་དེ་བརྒྱ་ཆ་མང་ཆེ་བ་ཕྱི་ལོགས་དབོར་དགོས་འདུག་དེ་འདྲ་སོང་ཙང་ཨ་ནི་བཙན་འཛུལ་བྱེད་སྐབས་སུ་རྒྱ་ནག་གིས་རྦད་དེ་མཐའ་སྐོར་དེ་ཚོ་ཚང་མ་བཀག་བཞག་ཡིན་ན་ཨ་ནི་ནང་ལོགས་དེ་ཚོ་གི་ད་མི་མང་གི་མགོ་བཏགས་མ་ཞུ་རོགས་ཆ་ཡ་དེ་འདྲའི་ཉེན་ཁ་ཡོད་རེད་བ། འོ་དེ་འདྲའི་ག་ད་ཅིག་དཀའ་ངལ་དང་དེ་འདྲའི་ག་ཐབས་ཇུས་བཏིང་ཅིག་ད་ལྟའི་ཆར་རྒྱ་ནག་གིས་མཐའ་སྐོར་གི་ཡོད་རེད་བ། འོ་དེ་འདྲའི་གི་རྒྱུ་རྐྱེན་ལ་གཞིགས་བྱས་ད་ལྟའི་ཆར་ད་ཐའེ་ཝན་གྲ་སྒྲིག་གསར་བ་འཆར་གཞི་གསར་བ་མ་བཏིང་རང་བཏིང་ཆགས་ཡོད་རེད། ད་དེ་རྒྱུ་རྐྱེན་དང་པོ། ཨ་ནི་རྒྱུ་རྐྱེན་གཉིས་པ་དེ་ད་དེ་སྤྱིར་བཏང་ང་ཚོ་ཁ་ཟེར་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མ་ཤོར་གྱི་སྔོན་ལ་ད་མི་མང་པོ་སེམས་ནང་ལ་ག་རེ་ཟེར་ད་དེ་ད་ལྟ་དུས་རབས་21་རེད། མི་ཚང་མ་སློབ་སྦྱོང་ཡོད་རྒྱུ། མི་ཚང་མ་བསམ་བློ་བཏང་ཐུབ་མཁན་རེད་ཟེར་བ། དེར་སོང་ཙང་ད་དམག་ཤོར་ཡ་དེ་ཁག་པོ་རེད་ལབ་པ། དཔེར་ན་སྔོན་མ་ང་ད་དུས་རབས་18་19་ནང་ལ་རྒྱལ་ཁབ་ཅིག་རྒྱལ་ཁབ་ཅིག་ཟ་བ་འགྲོ་བ་དེ་འདྲ་བོ་ད་ཡོང་ཡ་ཁག་པོ་རེད་ལབ་ཡོད་རེད་བ། ད་ཡིན་ན་དེ་འདྲ་ཁག་པོ་རེད་ལབ་ཀྱིན་ལབ་ཀྱིན་ལ་མཐའ་མ་དེ་ལ་ར་ཤི་ཡ་ཡུཀ་རེན་དམག་ཤོར་བ། ཨ་ནི་ཤོར་ཡ་ཙམ་མ་ཡིན་པ་འདི་གི་དམག་ཤོར་ཡ་རྒྱུ་རྐྱེན་ཐུག་ས་དང་ད་རྒྱ་ནག་ཐའེ་ཝན་གཉིས་རྙོག་དྲ་དང་ར་ཤི་ཡ་ཡུཀ་རེན་རྙོག་དྲ་འདྲ་བོ་རེད་བ། ད་ར་ཤི་ཡའི་ངོས་ནས་ཡུཀ་རེན་ཟ་ཡ་ཆེད་དུ་ཡང་མིན་ན་ཡུཀ་རེན་དེ་ར་ཤི་ཡའི་ཆ་ཤས་སུ་ཡིན་པའི་དེ་འདྲའི་གང་ལྟར་ད་ཅིག་རྣམ་པ་ཞིག་ཐོག་ནས་ཟ་ག་སླེབས་རེད་བ། དཔེར་ན་པུ་ཏིན་དང་ཁོང་ཚོ་ཡུཀ་རེན་ལ་རྒྱལ་ཁབ་ཁོ་རང་ངོས་འཛིན་བྱེད་ཡས་མ་རེད། ཡུཀ་རེན་ནི་དཔེ་དེ་རྒྱལ་ཁབ་མ་རེད་ལབ་ཡོད་རེད་བ། དེ་འདྲའི་གང་ལྟར་ད་རྒྱུ་མཚན་དེ་ནི་ཟ་ག་སླེབས་རེད་བ། ད་དེ་ནང་ད་གི་ད་མ་འོངས་པ་རྒྱ་ནག་གི་ཐའེ་ཝན་ཟ་ཉེན་ཁ་ཡོད་རེད་བ། ད་སོ་རྒྱུ་རྐྱེན་གཉིས་པ་དེ་ལ་བརྟེན་གྱི་ད་ལྟའི་ཆར་ད་གྲ་སྒྲིག་དང་འཆར་གཞི་གསར་བ་བཏིང་བ་འདུག་ལབ་རེད་བ། འདི་ནི་ད་རྒྱུ་རྐྱེན་གསུམ་པ་གལ་ཆེ་ཤོས་ནས་ཆེ་ཤོས་དེ་ད་དེ་ད་ལྟ་གང་ལྟར་སྤྱིར་བཏང་སྔོན་མ་རང་ནས་རྒྱ་ནག་ངོས་ནས་ཐའེ་ཝན་ཟ་ཡ་གི་ཉེན་ཁ། ཐའེ་ཝན་ལ་དཀའ་ངལ་འཕྲད་ཉེན་ཁ་ཞིག་ཡོད་རེད་བ། འོ་དེ་ཉེན་ཁ་སླེབས་སྐབས་སུ་དེ་སྐབས་སུ་ཐའེ་ཝན་མི་མང་གི་བསམ་བློ་བཏང་སྟངས་ཡང་གང་ལྟར་འཛམ་གླིང་རྒྱལ་སྤྱི་གི་བསམ་བློ་བཏང་སྟངས་དེ་ག་རེ་ཟེར་ན། ཨ་རི་གིས་ཐའེ་ཝན་སྐྱོབ་ཡས་གང་ལྟར་དེ་འདྲ་བསམ་བློ་བཏང་གི་ཡོད་རེད་བ། ད་དེ་སྐྱོབ་ཡས་དང་དཔེ་དེ་ཐའེ་ཝན་གཅིག་པོ་ཆེད་དུ་ཙམ་མ་ཡིན་པ་ཨ་རི་ཁོ་རང་གི་དགོས་མཁོ་ཨ་རི་ཁོ་རང་གི་ཁེ་བཟང་ཆེད་དུ་ཐའེ་ཝན་སྐྱོབ་ཀྱི་རེད་ལབ་ཡོད་རེད་བ། ད་ཡིན་ན་དེ་འདྲ་ལབ་ཀྱིན་ལབ་ཀྱིན་ལ། ད་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཨ་རི་ནང་ལ་ཡོད་རྒྱུ་སྲིད་འཛིན་གྱི་བསམ་བློ་དེ་དཔེ་ལོགས་ཀ་རེད་འདུག་བ། དཔེར་ན་ར་ཤི་ཡ་ཡུཀ་རེན་དམག་སྒང་ལ་ལྟ་སྟངས་ག་རེ་སླེབས་འདུག་དཔེར་ན་ཡུཀ་རེན་ལ་ག་འདྲ་ལྟ་སྟངས་སླེབས་རོགས། དེར་སོང་ཙང་ད་ཐའེ་ཝན་ནང་ལ་འགོ་ནས་བསམ་བློ་གཉིས་པ་ཞིག་བཏང་གལ་ཆགས་རེད་བ། འོ་དེ་འདྲ་གི་ད་རྒྱུ་རྐྱེན་གལ་ཆེ་གསུམ་ཅིག་ལ་བརྟེན་བྱས་ད་ད་ལྟའི་ཆར་ཐའེ་ཝན་ནང་ལ་གྲ་སྒྲིག་གསར་བ་འཆར་གཞི་གསར་བ་བཏིང་དགོས་འདུག་རེད་བ། ད་གྲ་སྒྲིག་གསར་བ་འཆར་གཞི་གསར་བ་དང་པོ་དེ་ད་ད་ཕལ་ཆེར་ཁ་སང་དེར་འགོ་ཚུགས་རྗེས་བདུན་ཕྲག་གཅིག་གཉིས་རིང་ལ་ཐའེ་ཝན་ནང་ལ་དམག་སྦྱོང་བྱས་འགོ་ཚུགས་ཚར་འདུག་བ། འདི་གི་དམག་སྦྱོང་དེ་ང་ཚོ་ཨིན་ཇི་སྐད་ནང་སོང་ན་ Rapid Response, Rapid Response ལབ་པ་སུ། རྒྱ་ནག་གི་གློ་བུར་དུ་ཐའེ་ཝན་བཙན་འཛུལ་བྱེད་དགོས་ཙང་དེ་སྐབས་སུ་ག་འདྲ་སེ་ཕར་རྒོལ་ལན་དེ་ག་འདྲ་སེ་ཁ་གཏད་བཅག་ཡ་ཡིན་ལ་དེ་འདྲའི་ག་ད་བས་ད་ཅིག་གནད་འགག་ཅིག་ཞིག་བྱས་ད་དམག་སྦྱོང་བྱས་བྱས་ལ་རེད་བ། འདི་དམག་སྦྱོང་བྱས་ཙམ་མ་ཡིན་པ་དཔེར་ན་ད་ཁ་སང་དུ་ད་ཅིག་ད་ཐའེ་ཝན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་གཞུང་གསར་བ་དེ་ད་དམངས་གཙོ་ཚོགས་པ་དམངས་གཙོ་ཨིན་ཇི་སྐད་དུ་DPP་རེད་བ། འོ་ཁོང་ཚོ་ངོས་ནས་ག་ད་བས་ད་ཅིག་མ་འོངས་པ་རྒྱ་ནག་གིས་ཐའེ་ཝན་མ་ཟ་ཐའེ་ཝན་ལ་བཙན་འཛུལ་ཅིག་མ་བྱེད་ཆེད་དུ་ཐབས་ཇུས་ཀྱི་བཟོ་འདྲ་གནད་འགག་17་བསྟན་བཞག་ལབ་ད། དཔེར་ན་ཟ་ག་ཡོང་སྐབས་སུ་ག་འདྲ་སེ་བཀག་ཡིན། རེད་བ། དཔེར་ན་མ་ཟ་སྔོན་ལ་ག་འདྲ་སེ་བཀག་ཡིན། རེད་བ། དཔེར་ན་ད་རྒྱ་ནག་གིས་ཐའེ་ཝན་མཐའ་སྐོར་ག་ཡོང་སྐབས་སུ་ག་འདྲ་སེ་དེ་ནི་ཐར་བ་བྱེད་ལ་ནི་དུས་གང་ལ་གང་འདྲ་བས་ད་ཅིག་ཐབས་ཇུས་ཀྱི་བཟོ་འདྲ་17་བསྟན་བཞག་ལབ། རེད་བ། ད་སོང་ད་དང་པོ་དེ་ལ་དེ་འདྲ་གི་གྲ་སྒྲིག་ཅིག་བྱེད་ཡ། རེད་བ། དེ་འདི་ཙམ་མ་ཡིན་པ་ད་དཔེར་ན་ཁ་སང་ཐོག་རང་ཚོ་ཁ་ཟེར་དེ་ཐའེ་ཝན་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ད་ཅིག་གཏན་འཁེལ་གྱི་བཟོ་འདྲ་མ་ག་ཚོད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱེད་ད་འདི་ད་ལྟ་2027་དེ་ད་ཡོང་བཞིན་པའི་2024་27་དེ་རྒྱ་ནག་ངོས་ནས་ཨ་ནི་ཐའེ་ཝན་ལ་བཙན་འཛུལ་བྱས་དེ་འདྲ་ག་ད་ཅིག་ལོ་གཅིག་ལ་ངོས་འཛིན་བྱེད་ས་འདུག་བ། རོ་ད་ཏན་ཅིག་དང་2027་སྐབས་སུ་རྒྱ་ནག་གིས་ཐའེ་ཝན་ལ་བཙན་འཛུལ་བྱས་ཨ་ནི་ཐའེ་ཝན་ཟ་ཡ་ཉེན་ཁ་ཡོད་པའི་དེ་འདྲ་ག་ད་པའི་གླེང་སློང་ཤུགས་ཆེ་བོ་ཨ་རི་ནང་སླེབས་རོ། ད་ད་ལྟ་ཐའེ་ཝན་གྱིས་དེ་འདྲ་ངོས་འཛིན་མ་བྱེད་སྔོན་ལ་ད་ན་ནིང་སྔོན་མ་ནས་འགོ་བཙུགས་བྱས་ད་དེ་རྙོག་དྲ་པ་དེ་གླེང་སློང་ཤུགས་ཆེ་རུ་སླེབས་རོ། ད་ང་ཚོ་ཨ་རི་ནང་ལ་ཡོད་རྒྱུ་སྲིད་བྱུས་ཉམས་ཞིབ་ཁང་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་མཁས་དབང་འདུ་འཛོམས་ཤུགས་ཆེ་ཤོས་ཚང་མ་ནང་དེ་གི་ལོ་དེ་ཞེ་བོ་བརྩི་གི་ཡོད་རེད་བ། རོ། འོ་དེ་བརྩི་བ་ནང་ད་ད་ལྟའི་ཆར་ཐའེ་ཝན་དེ་བརྩི་འགོ་བཙུགས་ཚར་འདུག་བ། རོ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཐའེ་ཝན་གྱི་ཞེ་བོ་གྲ་སྒྲིག་ཨ་ནི་ཞེ་བོ་ཅིག་གང་ལྟར་ད་ཅིག་འཆར་གཞི་གསར་བ་ཞིག་བཏིང་གི་ཡོད་དེ་རེད། གང་ལྟར་བས་ནས་ད་ནི་དེ་ཙམ་མ་ཡིན་པ་ད་ཐའེ་ཝན་གྱི་ནང་ལ་ཡོད་རྒྱུ་དེ་ད་ཅིག་འགོ་ཁྲིད་སུ་རེད་མི་མང་པོ་ཁ་ཟེར་ན་ད་མ་འོངས་པ་ཐའེ་ཝན་སྲུང་སྐྱོབ་བྱེད་ལ་གཅིག་ལ་བརྟེན་ནས་འགྲིག་གི་མི་འདུག་ལབ་ད། ད་ང་ཚོ་རང་གིས་ཅིག་བྱེད་ཀྱི་ཡོད་བ། ཨ་ནི་ང་ཚོ་རང་གིས་གང་ལྟར་སྲུང་སྐྱོབ་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་ད་ཅིག་གླེང་སློང་ཤུགས་ཆེ་བོ་ཞེ་བོ་ཅིག་གང་ལྟར་ཡོང་གི་རེད་བ། འོ་དེ་ཚོ་ལྟ་ཡའི་སྐབས་ད་གང་ལྟར་ད་ལྟའི་ཆར་ཐའེ་ཝན་ངོས་ནས་གནས་སྟངས་མང་པོ་ལ་ད་ ཕྱོགས་མང་པོ་ནས་བསམ་བློ་བཏང་རྗེས་འཆར་གཞི་གསར་བ་གྲ་སྒྲིག་གསར་བ་ཞིག་བཏིང་དགོས་ད་གསལ་བོ་གསལ་རྐྱང་རེད་བ། ད་དཔེར་ན་ཆ་བཞག་ན་ད་རུང་རྒྱུ་རྐྱེན་ཅིག་ག་བ་ད་ས་ཡུ་རོབ་ལ་ལྟ་ན་འགྲིག་རེད་བ། ད་ད་རེས་ཆར་ཡུ་རོབ་ཞེ་པོ་ཉག་ཡུ་རོབ་ཞེ་པོ་ཁེར་རྐྱང་ཆེད་དུ་ཡུ་རོབ་རྦད་དེ་ཉག་བསྡད་རོགས། ད་གང་ལྟར་ལོ་30 40་ཞིག་རྦད་དེ་ཨ་རི་ཁོ་རང་བརྟེན་བསྡད་རོགས། ད་བདེ་སྲུང་ད་སེམས་ཁྲལ་ཡ་མ་རེད། ད་དེ་ད་རྦད་དེ་ཨ་རི་སྲུང་སྐྱོབ་བྱས་དེ་ལ་བརྟེན་བསྡད་ད་ད་རེས་ཆར་ཉག་གི་འདུག་བ་རོགས། འོ་དེ་ན་ད་ཡི་ད་ཐེ་ཝན་དེ་གཉིད་སད་ཀྱི་རོགས། ད་ཅིག་བྱེད་དགོས་འདུག་ལ་རོགས། འོ་དེ་འདྲའི་ད་རྒྱུ་རྐྱེན་གལ་ཆེ་མང་པོ་བརྟེན་བྱས་ད་དང་པོ་དེ་ལ་དམག་སྦྱོང་སུ་སྔར་དང་མ་འདྲ་བའི་དམག་སྦྱོང་བྱས། ཨ་ནི་ད་སུང་ཁ་ལ་ད་ཅིག་བཙན་འཛུལ་དེ་བཀག་ཡག་ཆེད་དུ་ཐབས་ཇུས་འདྲ་མ་འདྲ་སྒང་ལ་བེད་སྤྱད་ད་ཐབས་ཇུས་འདྲ་མ་འདྲ་སྒང་ལ་ད་ཅིག་བསམ་བློ་བཏང་། ཨ་ནི་དེ་ཙམ་མ་ཡིན་པ་ད་2027་དེ་ཞེ་པོ་གལ་ཆེ་བོ་བརྩི་ཡས་དེ་འདྲའི་ག་ད་པའི་ཐབས་ཇུས་གསར་བ་དང་འཆར་གཞི་གསར་བ་བཏིང་ཡ་འདྲ་བོ་ཅིག་ཨ་ཆ་ད་ཞིག་ཨ་ནི་ད་ཐེངས་མ་ཁ་ས་འདི་ད་ལྟ་ཐེ་ཝན་གྱི་གནད་དོན་འདི་ལ་གཞིགས་བྱས་ད་རྒྱ་ནག་དང་ཨ་རི་གཉིས་བར་ལ་དམག་ཤོར་ཡ་ག་ད་ཉེན་ཁ་ཞིག་གང་ལྟར་ཡར་བ་འོ་དེ་གཉིས་ཀ་ལ་གཞིགས་བྱས་ད་ད་ལྟའི་ཆར་རྒྱ་ནག་དང་ཨ་རི་གཉིས་ཆ་ངོས་ནས་གྲ་སྒྲིག་བྱེད་ཡོད་རེད་བ། དམག་ག་ནས་རྒྱག་དགོས་རེད། དམག་རྒྱག་སྐབས་སུ་འཆར་གཞི་ག་རེ་བཏིང་དགོས་འདུག་གྲ་སྒྲིག་ག་རེ་བྱེད་དགོས། ཐབས་ཇུས་ག་རེ་བཏིང་དགོས། ད་ད་ལྟའི་ཆར་ཕྱོགས་གཉིས་ཆ་ག་ནས་གང་ལྟར་བས་ད་ཅིག་གྲ་སྒྲིག་བྱས་ནས་གྲ་སྒྲིག་བྱས་ཙམ་མ་ཡིན་པ་ད་གང་ལྟར་གྲ་སྒྲིག་བྱས་རྒྱུ་དེ་ནི་གསང་བའི་གནས་ཚུལ་ཧང་སང་གལ་ཆེ་དེ་རེད་ཡ་རེད་བ། ད་རྦད་དེ་མི་སུ་གང་ཞིག་ཧ་མ་གོ་དེ་ཚོ་རྦད་དེ་སུ་གང་ཞིག་ལ་བསྟན་མ་ཆོག་དེ་ནི་ད་གསང་བའི་གནས་ཚུལ་གལ་ཆེ་དེ་རེད། ཨ་རི་དང་རྒྱ་ནག་གཉིས་ཆ་ལ་ཅིག་ཡར་བ་འོ་དེ་འདྲའི་གནས་ཚུལ་ཡོད་རྒྱུ་ད་གང་ལྟར་ད་ག་དེ་འདྲ་དེ་འདྲ་ཨ་རི་གི་བདེ་སྲུང་ལས་ཁུངས་པེན་ཊ་གོན་ནས་དེ་འདྲའི་གནས་ཚུལ་གལ་ཆེ་བ་འོ་དེ་འདྲའི་གནས་ཚུལ་གལ་ཆེ་དེ་ཚོ་ཨ་རིའི་ཚོང་པ་ཆེན་མོ་ཨི་ལོན་མ་སི་ལ་བསྟན་ཡིན་པའི་དེ་འདྲའི་གནས་ཚུལ་ཅིག་ད་ཁ་སང་ཚེས་20་ལ་ཐོན་གྱི་འདུག་བ། དེ་གནས་ཚུལ་དང་ཨ་རི་གི་གསར་ཁང་གལ་ཆེ་ནིའུ་ཡོག་ཊའིམ་སི་ནང་ཐོན་འདུག་བ། ད་ད་དུང་དེ་རིང་ད་ལྟ་ཚེས་21་ཉིན་ཚོ་ལ་ཨི་ལོན་མ་སི་ཨ་རིའི་བདེ་སྲུང་ལས་ཁུངས་པེན་ཊ་གོན་ནང་འགྲོ་ཡ་རེད། ག་ཅི་འགྲོ་ཟེར་ན་ད་དེ་ཚོ་སྒང་ལ་ཉམས་ཞིབ་བྱེད་ག་དེ་ཚོ་སྒང་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་བགྲོ་གླེང་འདྲ་བོ་དེ་འདྲ་བྱེད་ཆེད་དུ་ཁོ་འགྲོ་ལ། ད་དུང་ཆ་ན་ཨི་ལོན་མ་སི་ལ་ད་དེ་ཚོའི་དབང་ཆ་སླེབས་ཚར་རེད། ད་དེ་འདྲ་གི་གསང་བའི་གནས་ཚུལ་གལ་ཆེ་ལ་ཁོ་ལག་པ་འཆང་ཡ་དེ་གོ་སྐབས་རག་གི་ཡོད་རེད་བ། ད་ཅི་ད་དེའི་གནས་ཚུལ་དུ་ད་ག་སེ་བས་དེ་གསང་བ་དེ་མ་རེད་བ། བས་དེ་དཔེ་ཚབས་ཆེ་བོ་རེད་བ། དེ་ཚོ་སྒང་ལ་མི་ཐེབས་ཐེབས་ཀྱི་ལག་པ་འཆང་ན་དཔེ་ཉེན་ཁ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ཨི་ལོན་མ་སི་ཀྲོ་ཆ་བཞག་པ་ན་རྒྱ་ནག་མཉམ་དུ་ཚོང་གི་འབྲེལ་བ་ཧང་སང་ཤུགས་ཆེ་བོ་ཡོད་རེད་བ། རྒྱ་ནག་ལ་དཔེ་འབྲེལ་བ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་རྒྱ་ནག་མཉམ་དུ་འབྲེལ་བ་ཤུགས་ཆེ་བོ་མི་ལ་དེ་འདྲ་གི་ཡིག་ཆ་བཏང་སྟེ་ཏིག་ད་ཞེད་སྣང་ཚོ་ཏིག་གང་ལྟར་ཚབས་ཆེ་བོ་ཞིག་བརྩི་གི་འདུག་བ། དེ་ན་དེ་འདྲ་བྲིས་ན་ད་ལྟའི་ཆར་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཐོན་རེད་བ། ད་སོང་ད་དེ་འདྲ་ད་ངས་ཐེ་ཝན་གྱི་རྙོག་དྲ་མཉམ་དུ་ཨ་ནི་དེའི་སྐོར་ལ་ཡང་དེ་འདྲ་ཐུང་ཐུང་ཅིག་བཤད་བཞིན་རེད་བ། འོ་ལགས་སོ། ད་དེ་རིང་ཕ་ཚང་ཁ་ཚ་དེ་ད་ཐེ་ཝན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་འདྲ་འདྲ་བོ་ཅིག་ཆགས་ཡོད། དེ་བཞིན་ད་དེ་མཉམ་དེང་སང་གཙོ་ད་བརྙན་ཐུང་གི་ད་གནད་དོན་བཞི་བ་དེ་ག་རེ་ད་དེ་ད་ཁ་སང་ཚེས་20་གི་ཉིན་སོགས་ལ་ད་ཏུར་ཀི་གི་ནང་ལ་ད་ཏུར་ཀིའི་སྲིད་འཛིན་ཨེར་ཏུ་ཀན་གྱི་ངོས་ནས་ཨ་ནི་ཁོ་རང་ལ་ག་ད་བས་ད་ཅིག་ཁ་གཏད་བཅག་མཁན་ཟེར་བ་ཡང་མ་ཁོ་རང་ལ་ག་ད་བས་ད་ཅིག་འགྲན་བསྡུར་ཤུགས་ཆེ་བོ་བཏང་ཐུབ་མཁན་དེ་རེད། ག་ད་ཅིག་ཏུར་ཀི་མི་གལ་ཆེ་བོ་ཅིག་འཛིན་བཟུང་བྱས་འདུག་བ། ད་དེ་ཁ་ས་དེ་ད་ཏུར་ཀི་དེ་དམངས་གཙོ་རྒྱལ་ཁབ། དམངས་གཙོ་རྒྱལ་ཁབ་སོང་ཙང་དམངས་གཙོ་རྒྱལ་ཁབ་ནང་ལ་ཆབ་སྲིད་ཚོགས་པ་འདྲ་མ་འདྲ་མང་པོ་ཡོད་རེད་བ། འོ་དེ་འདྲ་ཡོད་རྒྱུ་ནང་ནས་ད་ཅིག་ཨེར་ཏུ་ཀན་ལ་ཕར་ད་ཅིག་ཁ་གཏད་ཤུགས་ཆེ་ཤོས་བཅག་ཐུབ་མཁན་ཡང་མ་ག་ད་འགྲན་བསྡུར་ཤུགས་ཆེ་ཤོས་བཏང་ཐུབ་མཁན་དེ་འདྲའི་མི་དེ་ད་ཁ་སང་ཚེས་20་ཉིན་ལ་འཛིན་བཟུང་བྱས་ཚར་ཤག་ད་དཔེར་ན་ཁོ་རང་མིང་ལ་ག་རེ་ཟེར་འདི་རེད་ཤག་ཨི་མིན་ཨི་མ་མུ་ལ་ནི་དེ་གང་ལྟར་མི་གཞན་དེ་མཉམ་དུ་ཁོ་རང་འགྲོ་ཆ་ཟེར་བ་ན། ད་ཏུར་ཀི་ཡི་དེར་ད་ཅིག་དཔལ་འབྱོར་གྱི་གྲོང་ཁྱེར་གལ་ཆེ་ཨི་ཟན་ཕུ་ལ་རེད་བ། འོ་ད་དེ་གི་ཁོ་རང་དེ་ཆགས་འདུག་ཨིན་ཇི་སྐད་མ་ཡོར་ཡང་མ་ན་གྲོང་ཁྱེར་སྤྱི་ཁྱབ་པ་དེ་ཁོ་རང་རེད་འདུག་རེད་བ། ད་དེ་སྤྱི་ཁྱབ་དང་ག་ད་ཁོ་རང་ག་འདྲ་ཆགས་ད་དེ་ད་2019་ལ་འོས་ཤོག་བྱས་རྗེས་ཨ་ནི་ཁོ་རང་རྒྱལ་ཁ་ཐོབ་འདུག་ད་རྡོག་རྡོག་བྱས་ན་2019་གི་སྐབས་སུ། 19་གི་སྔོན་ལ་ཕལ་ཆེར་ལོ་15་ཟིན་ལ་ཨེར་ཏུ་ཀན་གྱི་ཆབ་སྲིད་ཚོགས་པ་ངོས་ནས་ཨི་ཟན་ཕུ་དེ་ཟིན་བསྡད་འདུག་བ། ད་དུང་ཨེར་ཏུ་ཀན་གྱི་ཆབ་སྲིད་ཚོགས་པ་ནང་ལས་རྒྱུ་མི་གིས་ད་ཨི་ཟན་ཕུ་གི་དེ་སྤྱི་ཁྱབ་བྱས་བསྡད་རེད་བ། ད་ཡིན་ན་2019་གི་ལོ་ལ་ད་ཨེར་ཏུ་ཀན་ཤོར། ད་ཆབ་སྲིད་ཚོགས་པ་ནས་ཁོ་རྒྱལ་ཁ་ཐོབ་རེད་བ། ནི་ཁོ་རྒྱལ་ཁ་ཐོབ་ཡ་ཙམ་མ་ཡིན་པ་ད་ད་ལྟའི་ཆར་ཁོ་གི་ཆབ་སྲིད་ཚོགས་པ་ངོས་ནས་ཨ་ནི་ཁོ་ག་རེ་བཟོ་ཡ་ཐབས་ཤེས་བྱས་ཟེར་ན་ད་དེ་མ་འོངས་པ་ཏུར་ཀིའི་ནང་ལ་འགོ་ནས་སྲིད་འཛིན་གྱི་འོས་བསྡུ་དེ་ག་ད་ནི་རེད་བ། དེར་སོང་ཙང་དེ་སྐབས་སུ་ཨེར་ཏུ་ཀན་ལ་ཕར་ད་ཅིག་འགྲན་བསྡུར་བཏང་མཁན་ཨ་ནི་ཨེར་ཏུ་ཀན་ལ་ཕར་ད་ཅིག་ཁ་གཏད་བཅག་མཁན་གྱི་འོས་མི་དེ་ཁོ་བཟོ་ཡ་རེད་ཤག་ལ། ད་བཟོ་ཡ་དང་ཕལ་ཆེར་དེ་རིང་སང་ཉིན་ནང་ལ་བཟོ་ཡ་རེད་དོ། ཡིན་ན་ད་དེ་རིང་སང་ཉིན་ནང་ལ་ཁོ་ཆབ་སྲིད་ཁོ་ཚོ་ཆབ་སྲིད་ཀྱི་ད་ཅིག་འོས་མི་ཡང་མ་དེ་འདྲ་ག་ད་ཁོ་མ་སོང་བས་ལ་ད་ཁ་སང་ཁོ་ཟིན་ཤག་རེད་བ། ནི་ཁོ་ཟིན་གྱི་ད་དུང་ཁོ་ལ་ད་པས་ཡང་ཟིན་གྱི་རྒྱུ་མཚན་འགྲོ་རྒྱུ་མཚན་ད་ཉེས་པ་གཉིས་དྲི་བ་དང་པོ་དེ་ཁོ་ཡི་བས་དེ་ལྐོག་ཟ་རུལ་སུངས་བྱས་ཤག་ཉེས་པ་གཉིས་པ་དེ་ཁོ་གི་བས་དེ་དྲག་སྤྱོད་ཚོགས་པ་ལ་འགྲེལ་བཤད་འབྲེལ་བ་བྱས། ད་དྲག་སྤྱོད་ཚོགས་པ་ད་ང་ཚོ་ཁ་ས་དེ་ཏུར་ཀིའི་ནང་ལ་ད་དེ་PKK་ལ་ཉེ་དེ་ཡོད་བ། ད་ང་ཚོ་དེ་ཀར་ཏི་སི་ཐན་གྱི་དེ་རེད། ད་ཅིག་དམག་མི་ཚོ་རེད་བ། འོ་ཁོང་ཚོ་གང་པ་འབྲེལ་བ་བྱས་རེད་བ། འོ་དེ་རེད་ག་ད་གནས་ག་ལ་ཞིག་བྱས་ཨ་ནི་ཁོ་ཟིན་མི་ལ་བ་རེད། ད་ཡིན་ན་ག་ད་ཁོ་ཟིན་མི་ཡོང་བ་ན་ད་ཅིག་ཏུར་ཀིའི་ནང་ལ་མི་མང་གི་རྩ་བ་ནས་ཉན་གི་མི་འདུག་བ། ད་དེ་ཡང་ཅི་དང་མདང་དགོང་ཁོ་ཟིན་ཚར་རྗེས་ལ་ད་ཏུར་ཀིའི་གཞུང་གི་ངོས་ནས་བས་ད་ཅིག་གསལ་བསྒྲགས་བཟོ་ར་གལ་ཆེ་བོ་ཅིག་ག་རེ་ད་དེ་ཉི་མ་བཞི་ཙམ་ལ་ཏུར་ཀི་གི་ས་ཆ་གལ་ཆེ་བ་གྲོང་ཁྱེར་གལ་ཆེ་བ་ལ་མི་མང་ཤུགས་ཆེ་བོ་ཞེ་བོ་ཅིག་བས་འདུ་འཛོམས་བྱེད་ཆོག་མིན་དེ་རེད་གང་ལྟར་བས་བཀའ་བཟོ་ར་བཏང་འདུག་བ། ད་ཡིན་ན་དེ་འདྲའི་བཀའ་བཏང་ར་དེ་ལ་མ་ཉན་པ་ཐོག་ད་མདང་དགོང་དུ་ཏུར་ཀི་གི་དཔལ་འབྱོར་གྱི་གྲོང་ཁྱེར་ཧན་ད་ཁ་ཟེར་དེ་ཨི་ཟམ་པུ་ནང་ལ་མི་མང་ག་ཚོད་ཅིག་ལངས་ཚར་འདུག་བ། རེད་བ། ད་རྦད་དེ་དམངས་གཙོ་ཆེད་དུ་ཁོང་ཚོ་ལངས་ཀྱི་ཡོད་པ་གང་ལྟར་ཅིག་ཨེར་དུ་གན་གྱིས་ནི་ད་ལྟའི་ཆ་ལ་རྦད་དེ་སྲིད་དབང་སྒེར་གཅོད་རིང་ལུགས་དེ་བྱས་འདུག་རེད་བ། ཨ་ནི་དེ་ད་ག་རེ་ཟེར་ཨི་ཛམ་པུལ་ཙམ་མ་ཏུར་ཀི་གི་རྒྱལ་ས་ཨང་ཀ་རི་ནང་ལ་ད་ཨང་ཀ་རི་ནང་མི་མང་པོ་ལངས་ཚར་འདུག་བ། རེད་བ། འོ་དེ་ཚོ་ལྟ་ཡི་ག་ཅང་ད་ལྟའི་ཆ་ལ་ཏུར་ཀི་ནང་ལ་ཏིས་ད་རྙོག་དྲ་ཤུགས་ཆེ་བོ་རོགས་ཅིག་གང་ལྟར་ཅིག་སླེབས་འདུག་ད་སྤྱིར་བཏང་ད་ཨེར་དུ་གན་གྱིས་ནི་ད་མདང་དགོང་མི་དེ་འཛིན་བཟུང་བྱས་ཙམ་མ་ད་སྤྱིར་བཏང་ཨེར་དུ་གན་གྱིས་ནི་ཏུར་ཀི་གི་སྲིད་འཛིན་བྱས་སོང་ལ་ཨ་ནི་ཏུར་ཀི་གི་གང་ལྟར་ཅིག་རྒྱལ་ཁབ་གང་ལྟར་ཅིག་འཛིན་སྐྱོང་བྱེད་འགོ་བཙུགས་སོང་ཙང་ཨ་ནི་ཁོ་གི་ངོས་ནས་རྦད་དེ་སྲིད་དབང་སྒེར་གཅོད་རིང་ལུགས་བྱེད་སྟངས་མང་པོ་བྱས་ཡིན་ལབ་རེད་བ། ད་དཔེར་ན་དང་པོ་དེ་ལ་སྲིད་བློན་གྱི་ལམ་ལུགས་ནས་སྲིད་འཛིན་ལམ་ལུགས་ལ་ཁོ་ཟེར་ཡིན་ལབ་རེད། ཨ་ནི་དེ་ཙམ་མ་ཡིན་པ་ཁོ་རང་ལ་ངོ་རྒོལ་བྱེད་མཁན་གྱི་ད་ཕྱོགས་འགལ་ཚོགས་པ་གི་དཔོན་པོ་མང་པོ་ཁོ་བཙན་ཁ་བཅུག་ཡིན་ལབ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ཕྱིའི་རྒྱལ་ཁབ་དང་རྒྱལ་ཁབ་མང་པོ་ཁོ་ལ་ནི་